ཁྲིད་ལུང་གི་རིམ་པ་ཞུ་བ་ལ་མཎྜལ་འབུལ་བར་ཞུ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་དགྲམ་པའི་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསན་ལ་བརྟེན་ཏེ་གསན་པར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ཕྱག་ཆེན་སྔོན་འགྲོ་བཞི་སྦྱོར་དང་དངོས་གཞིའི་ཁྲིད་རིམ་མདོར་བསྡུས་ངེས་དོན་སྒྲོན་མེ་ཞེས་བྱ་བ་བཞུགས་སོ། ད་ཁ་སང་བར་དུ་ཡང་དེ་ནས་དལ་འབྱོར་རྙེད་དཀའ་བ་ལ་བསམ་པས་དེ་ནས་ཆོས་སྒྲུབ་དགོས་པའི་ཚུལ་དེ་ཁ་སང་ཞུས་ཟིན་པ་རེད། ད་དེ་རིང་འཆི་བ་མི་རྟག་པ་བསྒོམ་པ། འཆི་བ་མི་རྟག་པ་བསྒོམ་པ་ལ། དེ་བཀའ་གདམས་ལུགས་ཀྱི་རྩ་བའི་ཚིག་ལྔ་ནས། དང་པོ་མི་སྡོད་འགྱུར་བ་བསམ། གཉིས་པ་དེ་ལ་གཞན་དུ་ཤི་བ་མང་དུ་བསམ། ད་དེའི་དེ་ནས་མར་ཕྱིན་ནས་ད། འཆི་རྐྱེན་མང་པོ་ཡང་ཡང་བསམ་ཟེར་རིམ་པ་གསུམ་པ་བྱས། བཞི་པ་དེ་ལ་འཆི་བ་ཇི་ལྟར་འགྱུར་སྙམ་བསྒོམ། ལྔ་པ་དེ་ལ་ཤི་ནས་ཇི་ལྟར་འགྱུར་བ་བསམ་ཟེར་ནས། རྒྱུ་མཚན་རྣམ་པ་ལྔའི་ཐོག་ནས་ད་མི་རྟག་པ་སྒོམ་ཚུལ་ཅིག་ཡོད་པ་རེད། དེ་ཡང་དེ་ནས་ད་མི་རྟག་པ་བསྒོམས་ནས་ཕན་ཡོན་ག་རེ་ཡོད་ཟེར་ན། གཙོ་བོ་དེ་ད་ཚེ་འདི་ཡི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ་ལ་མི་རྟག་པ་གཙོ་བོ་གསུང་གི་ཡོད་པ་རེད། འདུ་བྱེད་ཐམས་ཅད་མི་རྟག་པའོ་ཟེར་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་བཞི་གསུངས་པའི་སྐབས་སུ་འདུ་བྱེད་ཐམས་ཅད་ནི་མི་རྟག་པའོ། ཟག་བཅས་ཐམས་ཅད་ནི་སྡུག་བསྔལ་བའོ། ཆོས་ཐམས་ཅད་ནི་བདག་མེད་པའོ། མྱ་ངན་ལས་འདས་པ་ནི་སྟོང་པའོ་ཟེར་ད་ཐུན་མོང་གི་དོན་ད་སྡོམ་བཞི་གསུངས་ཡོད་དུས་དེ་གསུངས་པ་རེད། དེ་ཡིན་དུས་ད་མི་རྟག་པ་ཟེར་ཡ་དེ་ཆོས་པ་ནང་ནས་དེ་ནས་ཅིག་ཉམས་ལེན་གྱི་རྩ་བ་འདྲ་བོ་དེ་ད་མི་རྟག་པ་བསམ་པ་དེ་རེད། མི་རྟག་པ་ཡིན་པ་ལ་ད་འདུ་ཤེས། མི་རྟག་པ་ཡིན་པ་ལ་ར་སྤྲོད། མི་རྟག་པ་ཡིན་པ་ལ་ཡང་ད་མི་རྟག་པ་ཡི་དོན་དེ་རྟོགས་ཐུབ་པ་ཡིན་ན། དེ་ནས་ཅིག་གནས་ཚུལ་འདྲ་མི་འདྲ་མང་པོ་ཚེ་འདི་ལ་ཡང་ཅིག་བདེ་སྐྱིད་ཀྱི་ད་འགྱུར་བ་འདྲ་བོ། དེ་ག་ནང་བཞིན་གྱི་ཅིག་གི་བཟང་པོ་དང་ངན་པ། བདེ་བ་དང་སྡུག་བསྔལ་ལ་སོགས་པའི་གི་ད་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཡོང་པའི་སྐབས་སུ་ད་སེམས་ལ་ཡང་འཇིགས་སྐྲག་དང་དངངས་སྐྲག་དེ་ཚོ་ཆུང་དུ་འགྲོ་ཡ་ལ་ཕན་ཐོགས་ཡོད་རེད་གསུང་བ་རེད། དེ་ཡང་དེ་ནས་མདོ་གི་ནང་ལ་ཡང་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུ་བྱེད་ཆོས་རྣམས་དེ་ལྟར་བརྟག་ཟེར། ད་འདུ་བྱེད་ཀྱི་ཆོས་ཐམས་ཅད་དེ་དཔེ་དགུ་ཡི་ཐོག་ནས་མི་རྟག་པ་ཡིན་པ་བསམ་དགོས་པ་རེད། དེ་ནས་ཐུན་མོང་ཐོག་ལ་བསམ་བློ་བཏང་བ་ཡིན་ན་ད་སོ་སོ་འཇིག་རྟེན་གྱི་ཁམས་འདི་ལ་སྐྱེ་བ་བླངས་ནས་བཟུང་སྟེ་ད་ལྟ་བར་དུ་ལ་ཡང་ད་ཞག་ཟ་མ་ཟླ་བ་ལོ་དུ་འདྲ་ས་གྲངས་ཀ་རྒྱག་ཡོང་དུས། དེ་ནས་དུས་ཚོད་ག་འདྲས་ཅིག་རྫོགས་ཚར་འདུག་དེ་ནས་ཅིག་ཚེ་སྟོད་ལ་ཡང་ག་རེ་ག་རེ་བྱུང་འདུག་ད་ལྟའི་གནས་སྐབས་ལ་ག་རེ་བྱུང་འདུག་མ་འོངས་པ་ལ་གང་དང་གང་འབྱུང་བར་འགྱུར་བའི་གི་ཚུལ་དེ་ཚོ་ལ་བསམ་བློ་བཏང་གི་ཡིན་ན། དེ་ནས་ཚེ་འདི་ཡི་ད་སྤྱོད་ཡུལ་ལ་ཡང་ཞེན་པ་ཆེན་པོ་ཡོད་བསྡད་པ་དེ་ལྡོག་ཐུབ་ཀྱི་རེད། དེ་ལྡོག་མ་ཐུབ་ན་ཚེ་འདི་གི་སྤྱོད་ཡུལ་ལ་ཆགས་སོང་བ་ན་ཆོས་གནད་དུ་འགྲོ་གི་མ་རེད་གསུང་བ་རེད། ཆོས་གནད་དུ་འགྲོ་གི་མ་རེད། ད་ཆོས་གནད་དུ་འགྲོ་ཡ་ལ་ཡ་དེ་ནི་མི་རྟག་པའི་འདུ་ཤེས་ད་གཙོ་བོ་དགོས་པ་རེད་གསུང་བ་རེད། དེ་ལ་བརྟེན་ནས་དང་པོ་མི་སྡོད་འགྱུར་བ་བསམ་ཟེར། འདི་ཡང་སྣོད་ཀྱི་འཇིག་རྟེན་ཡང་དང་པོ་ཆགས་བར་དུ་གནས། མཐར་མེ་དང་ཆུ་ཡིས་འཇིག་ནས་ཐལ་བ་རྡུལ་ཕྲན་ཙམ་ཡང་མི་ལུས། ན་ནིང་ད་ལོ་ཁ་སང་དེ་རིང་སོགས་ལོ་ཟླ་ཡང་ཡིད་ཡུལ་ཟད། བཅུད་ཀྱི་འགྲོ་བ་ཐམས་ཅད་ཀྱང་མི་རྟག་སྟེ། བདག་དང་པོའི་བུ་ཆུང་གི་དུས་དེ་འདྲ་ཞིག་ཡོད། དེ་ནས་བྱིས་པ། དེ་ནས་གཞོན་པ། ད་རྒས་པ་འདི་འདྲ། ད་ནི་འཆི་བ་ཞག་རེ་ཟླ་རེ་ཇེ་ཉུང་དུ་གཏོང་གིན་འདུག་པས་ཅི་དྲག་གང་དྲག་སྙམ་དུ་སོམས་ཟེར། ཚེ་འདི་ལ་ཆགས་ཡོང་དུས་སྤྱིར་བཏང་དེ་ནས་དུས་ཚོད་ག་འགྲོ་ཧ་གོ་གི་མི་འདུག་དུས་ཚོད་དེ་མགྱོགས་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་དུས་ཚོད་མགྱོགས་པོ་འགྲོ་ཡོང་དུས། དེའི་ནང་ལོགས་ལ་དེ་ནས་ཅིག་ད་བློ་ཡང་དག་པའི་གི་ཆོས་ལ་འཇུག་པའི་གི་གོ་སྐབས་ནི་མེད་པ་རེད། དེ་ནས་ཚེ་འདིའི་སྤྱོད་ཡུལ་ལ་ཆགས་ཡོང་དུས་དགྲ་འདུལ་ཡ་དང་གཉེན་སྐྱོང་ཡ་ནོར་གསོག་ཡ། དེ་ནས་ལོངས་སྤྱོད་སྤེལ་ཡ་ལ་སོགས་པ་ད་དེ་འདྲ་གི་ཐོག་ལ་བསམ་བློ་རྐྱང་རྐྱང་བཏང་པ་མ་གཏོགས་དེ་ནས་ཆོས་མི་དྲན་པ་རེད། དེ་ནས་དུས་ཚོད་ཅིག་ལ་ད་ལོ་ཅིག་70་80་ལ་སོགས་པ་ཆགས་ནས་འཆི་བ་ལ་ཧ་ཅང་གི་ཐག་ཉེ་རུ་འགྲོ་ཡོང་དུས་དེའི་སྐབས་སུ་ལ་དེ་ནས་ཆོས་དྲན་པ་ཡིན་ན་ཡང་དུས་ཕྱིས་དྲགས་པའི་དབང་གིས་ཆོས་སྒྲུབ་པའི་དུས་མ་ཡིན་གསུང་བ་རེད། དེ་ལ་བརྟེན་ནས་ད་མི་རྟག་པ་སྒོམ་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཡང་ད། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས་དམ་པའི་ཆོས་ནི་རྟོགས་པར་འགྱུར་ཞེས་གསུངས་ཡོད་དུས་ད། སྐྱེ་འཇིག་གི་རང་བཞིན་ཅན་གྱི་གནས་ཚུལ་ལ་བསམ་བློ་བཏང་ཡོང་དུས་སོ་སོ་གིས་དང་པོ་འཇིག་རྟེན་གྱི་ཁམས་དེ་ལ་སྐྱེ་བ་བླངས། ད་དེ་ནས་ཡར་བྱས་ནས་ད་ལྟ་འདི་ནས་གསུངས་པ་ནང་བཞིན་གྱི། དེ་ནས་བྱིས་པ། དེ་ནས་གཞོན་པ། ད་ད་ལྟ་ལོ་རྒས་པོ་དེ་འདྲ་ཞིག་གི་ཐོག་ལ་སླེབས་ཡོང་དུས་དེ་ནས་དུས་ཚོད་དེ་འདྲ་ཞིག་གི་ཐོག་ལ་འཇིག་རྒྱུ་ནི་ང་ཚོ་འཆི་བ་ལ་འཇིགས་ཀྱི་ཡོད་རེད། ད་འཆི་བ་སླེབས་ཡོང་བསམ་ནས་འཇིགས་སྐྲག་ཡོད་པ་རེད། འཆི་བ་སླེབས་ཚར་ན་ད་ནི་ཚེ་ཕྱི་མ་ལ་ཡང་ད་ལས་དགེ་སྡིག་བསགས་པའི་གི་འབྲས་བུ་ད་བདེ་སྡུག་ ཁམས་གསུམ་འཁོར་བའི་གནས་རིས་གང་དུ་འགྲོ་བ་དེ་རང་དབང་མེད་པའི་ཐོག་ནས་འགྲོ་བ་མ་གཏོགས་རང་ལ་རང་དབང་ཡོད་མ་རེད། གཞན་དབང་གི་ཐོག་ནས། གཞན་དབང་ལབ་ཡོང་དུས་ལས་ཉོན་གྱི་དབང་དུ་འགྲོ་ཡོང་དུས། ལས་ཉོན་གྱི་སྟོབས་ཀྱིས་ཡུལ་གང་དང་གང་དུ་སྐྱེ་བ། གནས་གང་དང་གང་དུ་འགྲོ་བ་དེ་ལས་ཉོན་གྱིས་བསྡམས་པ། ལས་ཉོན་གྱི་དབང་བ་མ་གཏོགས་རང་ལ་རང་དབང་ཡོད་མ་རེད། རང་ལ་རང་དབང་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བྱས་ནས་མ་རིག་བག་ཆགས་ཀྱི་དབང་གིས་ཨ་ནི་དོན་མེད་པ་ཡུལ་གྱི་རྗེས་སུ་སོང་བ་ཡིན་དུས་ཙམ་པ་ལ། དེ་ལ་བརྟེན་ནས་སེམས་དེ་རང་དབང་ཚུགས་མ་ཐུབ་པ་རེད། སེམས་དེ་རང་དབང་ཚུགས་མ་ཐུབ་པ་རེད། གཟུགས་མཛེས་པ་ལ་ཆགས། མ་མཛེས་པ་ལ་སྡང་། སྒྲ་སྙན་པ་ལ་ཆགས། མ་སྙན་པ་ལ་སྡང་ལ་སོགས་པའི་གི་ད་ཡུལ་གྱི་རྐྱེན་ལ་བརྟེན་ནས་སེམས་དེ་རང་དབང་མེད་པ་བཟོ་ཡོང་གི་ཡོད་པ་ཡིན་དུས། དེ་ལ་བརྟེན་ནས་སྔོན་ཡང་ཚེ་རབས་འཁོར་བ་ཐོག་མེད་ནས་སེམས་དེ་རང་དབང་མེད་པ་ཆགས་སོང་བ་རེད། ད་ལྟ་ཡང་དུས་ད་རིང་གི་སྐབས་ལ་ཡིན་ན་ཡང་དེ་ནས་སེམས་དེ་རང་དབང་མེད་པ་ཆགས་པ་རེད། མ་འོངས་པ་ལ་ཡིན་ན་ད་ལྟ་ཆོས་དགེ་བའི་བཤེས་གཉེན། བླ་མ་དགེ་བའི་བཤེས་གཉེན་བསྟེན། གསུང་རབ་དང་གདམས་ངག་ལ་སོགས་པ་ཞུ། ཐོས་བསམ་སྒོམ་པའི་ཤེས་རབ་སྐྱེས་ནས་ཆོས་ལ་ཧུར་བརྩོན་གྱིས་བྱེད་མ་ཐུབ་ན། ཚེ་རབས་འཁོར་བ་ཐོག་མེད་ནས་འཁོར་བ་ལ་ཇི་ལྟར་འཁྱམས་པ་དེ་ལྟར་དུ་ད་རུང་ཡང་འཁོར་བ་མཐའ་མེད་དུ་བྱས་ནས་འཁྱམས་ནས་རང་དབང་མེད་པར་དམྱལ་བ་དང་ཡི་དྭགས་ལ་སོགས་པ་ངན་སོང་གསུམ་གྱི་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་ནང་ལ་ཡང་འགྱུར་འཇུག་ཡ་དེ་སེམས་རང་དབང་མེད་པ་འདི་གི་ཐོག་ནས་བཟོས་པ་རེད། དེ་འདྲ་ཡིན་དུས་ད་དེ་ག་ཚོད་སྟོང་པ་ཉིད་ཟེར་ཡ་འདྲ་བོ་དང་། དེ་ནས་ད་ག་ནང་བཞིན་གྱི་ཅིག་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་འདྲ་བོ་དེ་ཚོ་རིགས་དེ་ལྟ་སྒོམ་མཐོན་པོའི་སྐད་ཆ་རེད། ད་དེ་ཚོ་མི་གོ་བ་བྱས། ང་རང་ཚོ་ཆོས་པ་ཟེར་ཡ་དེ་དང་པོ་མི་རྟག་པའི་འདུ་ཤེས། བཅོམ་ལྡན་འདས་ཀྱིས་ཡང་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཏུ་གྱུར་པ་དང་། རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་ཡི་རྗེས་མཆོག་ཏུ་གྱུར་པའི་དཔེ་གསུངས་པ་ལྟར་དུ། དེ་ནས་འདུ་ཤེས་དེ་མི་རྟག་པའི་འདུ་ཤེས་གཙོ་བོ་བཞག་དགོས་པ་རེད། མི་རྟག་པའི་འདུ་ཤེས་ཡོད་པ་ལ་བརྟེན་ནས་དེ་ནས་ཆོས་སང་ཉིན་སྒྲུབ་ཀྱི་ཡིན། གནངས་ཉིན་སྒྲུབ་ཀྱི་ཡིན། ཟླ་བ་གཞུག་མ་སྒྲུབ་ཀྱི་ཡིན། ལོ་གཞུག་མ་ལ་ཆོས་སྒྲུབ་ཀྱི་ཡིན་བསམ་པའི་གི་དེ་ནས་སེམས་ཕར་ཕྱི་འགྱངས་འགྲོ་ཡ་དེ། ལེ་ལོ་དང་བག་མེད་པའི་དབང་དུ་འགྲོ་ཡ་གི་དུས་ཚོད་དེ་ཚུར་ཐུང་དུ་ཐུང་དུ་བཏང་ཡ་ལ་ཕན་ཐོགས་ཡོད་རེད་གསུང་བ་རེད། ད་ལྟ་བར་དུ་ང་ཚོ་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་ལྟ་གཟུགས་ལ་ན་ཚ་མེད། བདེ་ཐང་ཡོད། དུས་ཚོད་ཡོད། དལ་ཁོམ་ཡོད་པའི་སྐབས་དེ་ལ་དེ་ནས་ཆོས་སྒྲུབ་ཀྱི་མེད། ད་ལ་ལུང་པ་སྐོར། ཚོང་རྒྱབ། སྐོར་ར་རྒྱབ་ནས་འདུག་ཟེར་འགྲོ་བ་ཡིན། ད་གང་འཚམ་ཅིག་ནས་ཨ་ནི་ཅིག་ལོ་ཡར་ཅིག་ད་མཐོན་པོ་སླེབས་ཡིན་དུས། རྒད་པོ་ཆགས་ཡོང་པའི་སྐབས་སུ། ད་དེའི་སྐབས་སུ་ཅིག་ཆོས་སྒྲུབ་ཀྱི་ཡིན་བསམ་པའི་གི་ཀུན་སློང་ཅིག་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ལ་རང་དབང་ཡོད་མ་རེད། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་གཏོལ་མེད་པས། སང་གི་ཚིག་ལ་མི་འབད་པར། ཕྱི་མའི་ཚིག་ལ་འབད་པར་རིགས། ཟེར་ཞི་བ་ལྷས་གསུངས་པ་ནང་བཞིན་གྱི། སང་དང་འཇིག་རྟེན་ཕྱི་མ་གཉིས་སྔོན་དུ་གང་འོང་ང་ཚོ་ལ་ངེས་པ་ཡོད་མ་རེད། འཆི་བའི་རྐྱེན་ནི་མང་པོ་རེད། གསོན་པའི་རྐྱེན་ནི་ཉུང་ཉུང་རེད། ཁ་སང་ཞུས་པ་ནང་ལྟར་གསོན་པའི་རྐྱེན་ཡང་ཨ་ནི་འཆི་བའི་རྐྱེན་དུ་འགྱུར་བའི་དུས་ཚོད། དེང་སང་གི་ནང་ལ་ད་གསོན་རྐྱེན་ཡང་འཆི་རྐྱེན་ལ་འགྱུར་བའི་དུས་ཚོད་དེ་འདྲ་ཅིག་ནང་ལ་སླེབས་ཡོད་རེད། དེ་འདྲ་ཡིན་དུས་ད། འཆི་བ་ལ་ནི་སྐྲག་གི་ཡོད་པ། ཤི་བ་ལ་ནི་ང་ཚོ་སྐྲག་གི་ཡོད་པ་ནི་གསལ་པོ་གསལ་རྐྱང་རེད། ཆོས་སྒྲུབ་ན་འདྲ། ཆོས་མ་སྒྲུབ་ན་ཡང་འདྲ། ཆོས་ཁས་ལེན་ན་ཡང་འདྲ། ཆོས་ཁས་མ་ལེན་ན་འདྲ། འཆི་བ་ཤི་མཁན་དེ་ལ་སྐྲག་བསྡད་ཀྱི་ཡོད་རེད། སྐྲག་ནས་ང་ཚོ་ན་བའི་སྐབས་སུ་ལ་སྨན་ཟ་ན་ཨེ་དྲག། སྨན་བསྟེན་ན་ཨེ་དྲག། ཨེམ་ཆི་བསྟེན་ན་ཨེ་དྲག། དེ་ནས་ཅིག་སོ་སོ་ཟ་འདོད་པ་དེ་ནས་ཨེམ་ཆིས་མ་ཟ་ཟེར་དུས་དེའི་བཀག། ཟ་མ་འདོད་པ་དེ་ཚོ་རེད་དེ་ཨེམ་ཆིས་ཟ་ཟེར་ལབ་ཡོང་དུས་མ་ཟ་རང་ཟ་འདྲ་བོ་གས་ཡོང་བ་དེ་འདྲ་གི་ད་རང་སྡུག་བསྔལ་གཞན་དབང་གི་ཁོལ་པོར་སོང་བའི་གི་དེ་ནས་ཅིག་དུས་ཚོད་འདི་འདྲ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྒྱུ་མཚན་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་བའི་སྐབས་ལ་འཇིགས་སྐྲག། ཤི་བ་ལ་འཇིགས་སྐྲག་བརྟེན་ནས་ཡོང་གི་ཡོད་པ་རེད། ཚེ་ལ་ཡང་སོ་སོ་གི་བརྩེ་སྐྱོང་ཡོད་རེད། མི་ཚེ་ལ་ཡང་བརྩེ་སྐྱོང་ཡོད་རེད། དེ་འདྲ་ཡིན་དུས་ད་གསོན་པོ་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་འཇིགས་སྐྲག་དེ་ང་ཚོ་འཆི་བ་ཐོག་ལ་ཡོང་གི་ཡོད་རེད། ད་མི་རྟག་པ་གི་འདུ་ཤེས་དེ་ད་ལྟ་ནས་བསམ་བློ་བཏང་བསྡད་པ་ཡིན་ན། དུས་ད་ལྟ་ཙམ་ནས་ཆོས་སྒྲུབ་ཟེར་བའི་སྐབས་སུ་ཆོས་གནད་དུ་འགྲོ་མ་འགྲོ་དེ་འཆི་བ་མི་རྟག་པ་དྲན་མ་དྲན་ལ་ཡོང་གི་ཡོད་པ་རེད། སྔོན་བླ་མ་བཀའ་གདམས་པ་དགེ་བའི་བཤེས་གཉེན་གོང་མ་ཐམས་ཅད་ཀྱིས་ད་བྲག་ཕུག་ནང་ལ་སྐུ་མཚམས་བཞུགས་ཉམས་ལེན་གནང་པའི་སྐབས་སུ་ལ་བྲག་གི་གྱང་གི་འདི་ལ་ཡ་དེ་ནི་མ་ཡེངས་མ་ཡེངས་འཆི་བ་འོང་ཟེར་ནས་ཡ་གི་རྟག་པར་བྲིས་ནས་ཕྱོགས་བཞི་མཚམས་བརྒྱད་ག་ས་ག་ལ་ཡ་མ་ཡེངས་མ་ཡེངས་འཆི་བ་འོང་ཟེར་ནས་བྲིས་ནས་ད་ཉམས་ལེན་གནང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཉམས་ལེན་གྱི་མཐིལ་འདྲ་པོ་དེ་ཡང་དེ་ནས་འཆི་བ་མི་རྟག་པའི་ཐོག་ལ་བཞག་ནས་གནང་གི་ཡོད་པ་རེད། དེ་ག་རེ་ཕན་གི་རེད་ཟེར་ན། སྤྱིར་བཏང་ཞེད་སྣང་སློང་ཡ་འདྲ་པོ་གཅིག་པུ་མ་ཡིན་པ་ཁྱོད་ཤི་འགྲོ་གི་རེད་ཟེར་བའི་ཞེད་སྣང་སློང་བའི་སྐད་ཆ་མ་རེད། ཤི་རྒྱུ་ཡིན་པ་ནི་ངེས་པ་རེད། ཡིན་ན་ཡང་འཆི་བའི་རྐྱེན་ཟེར་ཡ་དེ་མང་པོ་ཡིན་པ་ཡིན་དུས། ད་ལྟ་ང་ཚོ་གཟུགས་པོ་དལ་བ་ཡོད། གཟུགས་པོ་བདེ་པོ་ཡོད། ན་ཚ་མེད། གང་ཅིའི་ཐད་ནས་ཕུན་སུམ་ཚོགས་པ་ཡོད་བསམ་ནས་བློ་གདེང་འཁེལ་པོ་བྱས་ནས་བསྡད་ན་ཡང་ངེས་པ་ཡོད་མ་རེད། དེ་ལ་ངེས་པ་མེད་པ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་སྲོག་ནི་ཆུ་བུར་འདྲ་བ་ཡིན་གསུངས་ཡིན་པའི་སྐབས་སུ་ལ་ཆུ་ཡི་ཆུ་བུར་འདྲ་བོ་དང་རླུང་གསེབ་ཀྱི་མར་མེ་ལྟ་བུ་ཡིན་པ་རེད། དབུགས་རྔུབ་དབུགས་དབྱུང་གཉིས་ཀྱིས་ལོག་པ་ལས། སེམས་ཁོང་གང་ན་དེ་ནི་ངོ་མཚར་ཆེ་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་དབུགས་མར་ཅིག་བཏང་དབུགས་ཡར་རྔུབ་པ་ད་དེ་འདྲ་ཅིག་གི་ཐོག་ནས་ད་ནི་ཅིག་མཚན་མོ་ཉལ་ནས་སྔ་དྲོ་ཡར་ལངས་ཡ་དེ་ངོ་མཚར་ཆེན་པོ་རེད་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནས་ཚེ་ལ་ངེས་པ་མེད་པ་རེད། སྲོག་ལ་ངེས་པ་མེད་པ་རེད། དེ་འདྲ་ཡིན་དུས་ད་ག་དུས་ཤི་ན་ཁྱད་པར་མི་འདུག་བསམ་པའི་གི་ད་བློ་གདེང་དྲག་པོ་ཅིག་དགོས་ཡོད་པ་ཡིན་དུས། འཆི་བའི་རྒྱུ་དེ་ནི་སྐྱེ་བ་གྲུབ་ཟིན་པ་རེད། སྐྱེ་བ་མེད་ན་འཆི་བ་ཡོང་གི་མ་རེད། དེ་འདྲ་ཡིན་དུས་འཆི་བའི་རྒྱུ་དེ་སྐྱེ་བ་ཡིན་པ་ཡིན་དུས་སྐྱེ་བ་མངོན་དུ་གྲུབ་པས་དེ་ཡི་འབྲས་བུ་འཆི་བ་ཡོང་གི་རེད། དེ་འདྲ་ཡིན་དུས་ད་འཆི་བ་ལ་ནི་འཇིགས་སྐྲག་སྐྱེ་བའི་གི་ཕན་གི་མི་འདུག་དེ་འདྲ་ཡིན་དུས་འཆི་བའི་སྐབས་སུ་འཇིགས་སྐྲག་སྐྱེ་མ་དགོས་པ་གི་ཐབས་ཅིག་དགོས་ཀྱི་འདུག་དེ་ཐབས་དེ་ག་རེ་ཟེར་ན། དུས་ད་ལྟ་ཉིད་ནས་སོ་སོ་བདེ་པོ་ཡོད། ཁོམ་པོ་ཡོད། ཡོད་པའི་སྐབས་སུ་ལ་སེམས་དེ་བག་མེད་གཡེང་བའི་དབང་དུ་མ་བཏང་ནས་དེ་ནི་བླ་མ་ལ་བསྟེན། དེ་ཡི་མདུན་ནས་ཆོས་ཞུ། དེ་ནི་སྒྲུབ་པ་སྙིང་པོར་བྱེད་ཐུབ་པ་ཡིན་ན་དེ་ལ་བརྟེན་ནས་དེ་ནི་འཆི་བའི་འཇིགས་སྐྲག་ལས་སྐྱོབ་ཐུབ་ཀྱི་རེད། སྒྲུབ་པ་སྙིང་པོར་བྱེད་ཟེར་བའི་སྐབས་སུ་ག་རེ་ཟེར་གྱི་ཡོད་ཟེར་ན། སྒོ་ཕར་བསྡམས། སྒེའུ་ཁུང་བསྡམས། ནག་ཁུང་ནང་ལ་སྡོད་ཟེར་བའི་སྐད་ཆ་མ་རེད། བྲག་ཕུག་གཅིག་པུ་ནང་ལ་ཡང་འཛུལ་ནས་གར་སོང་བསྡད་སོང་མེད་པར་ཆ་མེད་བཏང་ནས་ཕར་བྲོས་སོང་བ་ཞིག་སྐད་ཆ་ཡང་མ་རེད། སྒྲུབ་པ་སྙིང་པོར་བྱེད་ཟེར་བའི་སྐབས་སུ་ལ་སུ་གཅིག་ཐུག་མེད་ཟེར་ནས་དགོངས་ཁ་དེ་ཡ་ཡི་གེ་ཆད་ཐག་ཆོད་ཅིག་བྲིས་ནས་ང་མཚམས་བསྡད་དུ་ཡོད་ཟེར་བའི་སྐད་ཆ་ཡང་མ་རེད། ད་དེ་དུས་གང་ག་རེ་ཟེར་ན་སྒྲུབ་པ་སྙིང་པོར་བྱེད་ཟེར་ཡ་དེ་བློ་སེམས་ཆོས་དང་མཐུན་པ་ཅིག་བྱུང་བ་ཡིན་ན་དེ་ལ་སྒྲུབ་པ་སྙིང་པོར་བྱེད་པ་ཟེར་དེ་དེ་རེད། ཆོས་དང་མཐུན་པ་ཟེར། བློ་སེམས་ཆོས་དང་མཐུན་པ། ལུས་ངག་ཡིད་གསུམ་གྱི་དགེ་བ་བྱ་བ་གང་དང་གང་བརྩམས་པ་དེ་ཆོས་དང་མཐུན་པ། ཆོས་དང་མི་འགལ་བ། ཆོས་དང་མཐུན་པ་ཅིག་འགྲོ་ནས་གང་ལྟར་ཆོས་དང་གང་ཟག་གཉིས་དེ་ལྟོ་རྒྱག་ནས་དེ་གཅིག་ཏུ་འདྲེས་ཐུབ་པ་ཡིན་ན་དེ་ལ་སྒྲུབ་པ་སྙིང་པོར་བྱེད་པ། བཅོམ་ལྡན་འདས་དང་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་མཁས་གྲུབ་ཐམས་ཅད་ཀྱི་གསུང་དཔང་པོ་ལ་བཞག་དེ་དག་ཐམས་ཅད་ཀྱི་གདམས་ངག་གི་ནང་ལ་ཡང་རུང་བ་དང་མ་རུང་བ། དགོས་པ་དང་མ་དགོས་པའི་རྣམ་གཞག་མང་པོ་ཅིག་གསུངས་པ་དེ་ཚོའི་གྲས་དེ་གོ་ལོ་ཙམ་དང་ཐོས་ལོ་ཙམ་གྱི་ཐོག་དཔེ་རུལ་ཙམ་ཞིག་གི་ནང་ལ་བཞག་བཞག་པ་མ་ཡིན་པ་དེ་སེམས་ཐོག་ལ་ཚུར་རྒྱག་པ། སེམས་རྒྱུད་ལ་ཚུར་རྒྱག་ནས་དེ་ལ་ཉམས་སུ་མྱོང་བ་ཐོན་ངེས་པ་ཞིག་བྱེད་ཡ་དེ་ལ་སྒྲུབ་པ་སྙིང་པོར་བྱེད་པ། དེ་ལ་བརྟེན་ནས་ལས་དང་པོ་པ་ཐམས་ཅད་དེ་འདུ་འཛི་གི་གཡེང་བའི་ནང་དུ་བསྡད་པ་ཡིན་ན་སེམས་དེ་སྔོན་ཡང་བག་མེད་པའི་དབང་དུ་སོང་ནས་འདུ་འཛི་གི་གཡེང་བའི་བར་དུ་གཅོད་པ་རེད། ད་ལྟ་ཡང་ང་རང་ཚོ་གཅིག་གི་བག་ཡོད་དང་དྲན་ཤེས་ཀྱི་ཐོག་ནས་མ་བསྟེན་ན། བག་ཡོད་དང་དྲན་ཤེས་མ་བསྟེན་ན་དེ་ག་ཟེ་བྱས་ནས་དེ་ནས་གཅིག་འདུ་འཛི་དང་གཡེང་བའི་གི་ནང་ལ་ཡང་ཆོས་ཉམས་ལེན་བྱེད་ཀྱི་ཡིན་ཟེར་ན་ནི་ཁག་པོ་ཡོད་པ་རེད། ག་རེ་ཟེར་ན་ཆོས་སྒྲུབ་པ་ལ་བར་ཆད་མང་པོ་ཡོད་རེད། དེ་ལ་བརྟེན་ནས་གནས་དབེན་པ་བསྟེན་དགོས་རེད་གསུང་ཡ་དེ་དེ་རེད། ད་གནས་དབེན་པ་བསྟེན་ཟེར་བའི་སྐབས་སུ་ལ་མི་མང་གི་ཁྲོད་ལ་བསྡད་པའི་སྐབས་སུ་སྐྱ་ཟིང་པོ་འདུག་དེ་ཡིན་དུས་ང་གནས་དབེན་པ་བསྟེན་གྱི་ཡིན་ཟེར་བའི་རྒྱུ་མཚན་མ་ཡིན་པ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་ཟེར་ཡ་དེ་རྒྱལ་སྲས་ཐོགས་མེད་ཀྱི་གསུང་ད་དེ་རེད་འདུག་བ། ཡུལ་ངན་སྤང་དགོས་རེད། དང་པོ་ཡུལ་ངན་པ་སྤང་དགོས་རེད་གསུང་བ་རེད། ཡུལ་ངན་པ་ཟེར་ཡ་དེ་ག་རེ་ཟེར་ན། དེ་ནས་ས་རོང་རྡོ་རོང་འདྲ་པོ་དང་འབུ། དེ་ནས་ཅིག་སོ་རྒྱག་མཁན་དེ་འདྲ་མང་པོ་ཡོད་ས་འདྲ་པོ་དང་སྦྲུལ་དང་དོམ་ལ་སོགས་པ་མང་པོ་ཡོད་ས་དེ་ཡུལ་ངན་པ་ཟེར་གྱི་ཡོད་མ་རེད། ཡུལ་ངན་པ་ཟེར་བའི་སྐབས་སུ་ལ། དེ་ནས་ཆགས་སྡང་གི་རྐྱེན་བྱེད་མཁན་གྱི་ཆགས་སྡང་སློང་མཁན་གྱི་སེམས་དེ་ལས་སོ་མ་རུང་བ་བཟོ་མཁན་གྱི་རྐྱེན་མང་པོ་ཡོད་ས་ཅིག་ཡིན་ན་འདུ་འཛི་མང་པོ་ཡོད་པ། བག་མེད་པ་བཟོ་མཁན་གྱི་རྐྱེན་མང་པོ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཡུལ་ངན་པ་སོང་བ་རེད། ངན་པ་ཟེར་བའི་སྐབས་སུ་ལ་མ་རུང་བ་བཟོ་མཁན། སེམས་ལས་སོ་མ་རུང་བ་བཟོ་མཁན། སེམས་དབང་མེད་པར་བཟོ་མཁན། སེམས་བག་ཆགས་ངན་པ་དེ་སླར་ཡང་གོང་ནས་གོང་འཕེལ་དུ་བཟོ་མཁན་གྱི་དེ་འདྲའི་གི་རྐྱེན་ངན་པ་དེ་ལ་ཡུལ་ངན་སྤངས་པས། དེ་ལ་བརྟེན་ན་ཉོན་མོངས་རིམ་གྱིས་འགྲིབ་ཡོད་ཟེར། ཉོན་མོངས་ཟེར་ཡ་དེ་སྐྱེ་བའི་གི་རྐྱེན་ཅིག་ལ་བརྟེན་ནས་ཉོན་མོངས་སྐྱེ་གི་ཡོད་པ་རེད། དེ་འདྲ་ཡིན་དུས་བརྟགས་ཤིང་དཔྱད་ན་ཉོན་མོངས་ཟེར་ཡ་དེ་ཁོ་རང་བཞིན་གྱིས་མ་གྲུབ་པ་རེད། ཡིན་ན་ཡང་ལས་དང་པོ་པ་དེ་ཚེ་རབས་འཁོར་བ་ཐོག་མེད་ནས་ཡུལ་གྱི་རྐྱེན་ལ་བརྟེན་ནས་ཉོན་མོངས་དེ་འཕེལ་འགྲིབ་དེ་རྟག་པར་ཡོང་བསྡད་ཀྱི་ཡོད་པ་ཡིན་དུས་དང་པོ་ཡུལ་ངན་པ་དེ་སྤང་དགོས་རེད། ལས་དང་པོ་པ་ཉོན་མོངས་དང་འཐབ་པའི་དུས་མིན། ཉོན་མོངས་དང་བྲོས་པའི་དུས་ཡིན་ཟེར་ཡ་དེ་དྭགས་པོ་ལྷ་རྗེ་གི་གསུང་དེ་དེ་རེད་འདུག་བ། དྭགས་པོ་རིན་པོ་ཆེའི་གསུང་དེ། དེ་ལ་བརྟེན་ནས་ལས་དང་པོ་པ་ཉོན་མོངས་འཐབ་པའི་དུས་མིན་ཟེར། ང་རང་ཚོ་དང་པོ་ཉོན་མོངས་ལམ་ཁྱེར་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། ཞེ་སྡང་དང་ཁོང་ཁྲོ་སེར་སྣ་ལ་སོགས་པ་ང་ཚོ་ལམ་ཁྱེར་བྱེད་ཀྱི་ཡིན་ཟེར་ན་ལམ་ཁྱེར་དཀའ་ལས་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་ལས་དང་པོ་པ་གི་ཉམས་ལེན་དེ་བག་ཡོད་ལ་གཞི་བཞག་དྲན་ཤེས་ལ་གཞི་བཞག་ནས་ཉོན་མོངས་དེ་དག་གང་དང་གང་ནས་སྐྱེ་བའི་གི་རྐྱེན་ངན་པ་དང་ཡུལ་ངན་པ་དེ་ཚོ་བྲལ་ཏེ་ཐག་བསྲིང་བར་བྱེད་དགོས་ཀྱི་རེད། དེ་ལ་བརྟེན་ནས་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར་བའི་སྐབས་སུ་ལ་ལས་དང་པོ་པ་དེ་ཉོན་མོངས་རིམ་གྱིས་མར་ཉུང་དུ་ཉུང་དུ་འགྲོ་ཐུབ་ཀྱི་རེད། དེ་མ་གཏོགས་ཉོན་མོངས་དེ་དེ་ནས་གཅིག་གི་གཉེན་པོའི་གི་ལམ་དང་ང་རང་ཚོ་ཉམས་ལེན་གྱི་ལམ་ལ་ལམ་ཁྱེར་གྱི་ལམ་ལ་འགྲོ་ཐུབ་ཀྱི་རེད་ཟེར་བའི་གི་ལས་དང་པོ་པ་ལ་དེའི་སྣང་བ་མེད་པ་རེད། དེ་འདྲ་ཡིན་དུས་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར། དེ་ལ་ད་ནི་གནས་དབེན་པ་བསྟེན་དགོས་ཡ་རྒྱུ་མཚན་གཅིག་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ་ཟེར། རྣམ་གཡེང་མེད་ཟེར་ལབ་ཡོང་དུས་ད་ཡུལ་ངན་པ་དེ་མེད་ཚར་ན་རྣམ་པར་གཡེང་ས་གི་གཞི་ཡོད་མ་རེད། ང་ཚོ་རྣམ་པར་གཡེང་ཟེར་བའི་སྐབས་སུ་གཡེང་ཟེར་དོན་དག་ག་རེ་ཟེར་ན་སེམས་ལས་སོ་མ་རུང་བ། ཡུལ་ངན་པ་ཡུལ་བཟང་པོ་མཐོང་བའི་སྐབས་སུ་དེའི་རྗེས་སུ་ཡང་རྣམ་རྟོག་གཅིག་འགྲོ་གི་ཡོད་རེད། ཡུལ་ངན་པ་མཐོང་ཡོང་དུས་དེའི་རྗེས་སུ་ཡང་རྣམ་རྟོག་གཅིག་འགྲོ་གི་ཡོད་པ་རེད། གཏམ་སྙན་པོ་ཞིག་ཐོས་པའི་སྐབས་སུ་ལ་དེའི་རྗེས་སུ་སེམས་དབང་མེད་ཀྱི་ཐོག་ནས་རྣམ་རྟོག་གཅིག་ཡོང་གི་ཡོད་པ་རེད། གཏམ་ཕྱིན་ཅི་ལོག་པ་དང་གཏམ་ངན་པ་ཅིག་ཐོས་ཡོང་དུས་དེའི་རྗེས་སུ་ཡང་རྣམ་རྟོག་ལས་སོ་མ་རུང་བ་གཅིག་འགྲོ་གི་ཡོད་པ་རེད། དེ་དང་དེ་བཞིན་དུ་མདོར་ན་ཡུལ་དེ་ནི་གཅིག་བདེ་དང་མི་བདེ། མཛེས་དང་མི་མཛེས། སྙན་དང་མི་སྙན། བདེ་དང་སྡུག་བསྔལ་ལ་བརྟེན་ནས་དེ་འདྲ་གི་བཟང་པོ་དང་ངན་པ་ལ་བརྟེན་ནས་ང་རང་ཚོ་སེམས་དེ་ལས་སོ་མ་རུང་བ་བཟོ་གི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་དེ་ནི། ཉོན་མོངས། ཡུལ་ངན་སྤངས་པས་ཉོན་མོངས་རྣམ་གཡེང་མེད་པས་ཟེར། རྣམ་གཡེང་མེད་ཟེར་བའི་སྐབས་ལ་ཡུལ་ངན་པ་དེ་དང་ཐག་བསྲིངས། ཉོན་མོངས་པ་དེ་དང་ཐག་རིང་ཞིག་ཐག་བསྲིངས་པ་ཡིན་ན་དེ་ནི་རྣམ་གཡེང་དེ་ཡང་ཉུང་དུ་ཉུང་དུ་འགྲོ་གི་རེད། ག་རེ་ཟེར་ན་ཡུལ་དེ་ལྟ་བུ་དེ་ཉོན་མོངས་སྐྱེ་བའི་གི་རྐྱེན་དེ་དང་བྲལ་ཡོང་བ་ཡིན་དུས། ཉོན་མོངས་སྐྱེ་བའི་གི་གོ་སྐབས་དེ་ཉུང་དུ་ཉུང་དུ་འགྲོ་བ་རེད། ཆུང་དུ་ཆུང་དུ་འགྲོ་བ་རེད། དེ་ཡིན་དུས་རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ་ཟེར། ཉོན་མོངས་དེ་མར་ཤུགས་ཆུང་དུ་འགྲོ་ཡོང་དུས་རྣམ་གཡེང་མེད་ཡོང་དུས་ཨ་ནི་དགེ་སྦྱོར་འཕེལ་གྱི་རེད། ད་དགེ་སྦྱོར་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན་ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ་གསུམ་དུ་གསུངས་པ་རེད། ད་གཙོ་ཆེ་ཤོས་འདྲ་བོ་དེ་དེ་ཡིན་པ་རེད། ལུས་ངག་ཡིད་གསུམ་གྱི་དགེ་བ། ད་ལུས་ངག་ཡིད་གསུམ་གྱི་དགེ་བ་ནང་ནས་གཙོ་ཆེ་ཤོས་དེ་སེམས་ཀྱི་དགེ་བ། ཡིད་ཀྱི་དགེ་བ་དེ་རེད། གཙོ་ཆེ་ཤོས་དེ། ད་ལུས་ཀྱི་དགེ་བ་ཟེར་ལབ་ཡོང་དུས་ད་ནི་སྐོར་ར། དེ་བཞིན་དུ་ཕྱག་འཚལ་ཡ་ལ་སོགས་པ་དེ་ནི་ཅིག་དེ་ཚོའི་གྲས་དེ་ལུས་ཀྱི་དགེ་བ་གྲས་ལ་བཞག་གི་ཡོད་པ་རེད། ངག་ད་ཐུན་མོང་ཞུས། ངག་གི་དགེ་བ་བྱེད་པའི་སྐབས་སུ་ང་ཚོ་ཁ་ཏོན་བཟླས་བརྗོད་ལ་སོགས་པ་དང་ཨ་ནི་ཅིག་སྐྱབས་འགྲོ་འདོན་དབྱངས་ལ་སོགས་པ་དེ་ཚོའི་གྲས་དེ་ངག་གི་དགེ་བ་ནང་ལ་འགྲོ་གི་ཡོད་པ་རེད། ད་དེ་གཉིས་དེ་གཙོ་བོ་རེད་པས་ཟེར་ན་མ་རེད། ད་གཙོ་བོ་དེ་ག་རེ་ཟེར་ན་ཡིད་ཀྱི་དགེ་བ་རེད། ཡིད་ཀྱི་དགེ་བ་ཟེར་ལབ་ཡོང་དུས་ག་རེ་ཟེར་ན། དགེ་བ་གང་དང་གང་བསྒྲུབས་པ་དེ་ཀུན་སློང་བཅོས་མ་མ་ཡིན་པ་ཅིག་གི་ཐོག་ནས་དགེ་བ་སྒྲུབ་དགོས་རེད། སེམས་རྒྱུད་ཆོས་དང་འབྲེལ་དགོས་ཀྱི་རེད། དཔེར་ན་དང་པོ་བདེན་བཞི་གི་ཉམས་ལེན་བྱེད་ཡོང་པའི་སྐབས་སུ་ལ་བདེན་བཞི་ལ་ཚགས་སུ་ཚུད་པ་ཅིག་བདེན་པ་བཞི་གི་ཉམས་ལེན་དེ་ལ་ཁོག་འཁྲོལ་བ་ཅིག་བདེན་པ་བཞི་ཡི་ཉམས་ལེན་དེ་སེམས་རྒྱུད་ལ་ཚུར་དངོས་གནས་ཉམས་སུ་མྱོང་ནས་འདྲེས་ཐུབ་པ་ཅིག་དེ་ལ་བརྟེན་ནས་ཉམས་མྱོང་སྐྱེ་ཐུབ་པ་ཅིག་དགོས་ཀྱི་རེད། དེ་ཡོང་པ་ཡིན་ན་སེམས་ཀྱི་ཡིད་ཀྱི་དགེ་བ་ཟེར་ལབ་པ་རེད། དེ་དང་དེ་བཞིན་དུ་ལ་ཡང་མི་རྟག་པ་བསྒོམ་པ་ལ་སོགས་པ་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སོགས་པ་དང་། བྱམས་པ་དང་སྙིང་རྗེ་ལ་སོགས་པ་ང་ཚོ་ཐ་སྙད་མང་པོ་བེད་སྤྱོད་བཏང་གི་ཡོད་རེད། ཡིན་ནའང་དེ་ཚོའི་གྲས་དེ་ཨ་ནི་ཅིག་ཁ་ནས་དགེ་སྦྱོར་ཁ་ཡི་དགེ་བ་འདྲ་བོ་སོང་བ་མ་ཡིན་པ། ངག་གི་དགེ་བ་ཙམ་དུ་སོང་བ་མ་ཡིན་པ། ཨ་ནི་ཅིག་སེམས་ཀྱི་གཏིང་ནས་དེ་ལྟ་བུ་ཅིག་དགེ་བ་རྣམ་པར་དག་པ་ཅིག་ཡོང་ཐུབ་པ་ཡིན་ན་དེ་ལ་ཡིད་ཀྱི་དགེ་བ། དེ་འདྲ་ཡིན་དུས་ད་ལུས་ངག་ཡིད་གསུམ་གྱི་དགེ་བ་རྣམས་ནས་གང་གཙོ་བོ་ཡིན་ཟེར་ན་ཡིད་ཀྱི་དགེ་བ་ཡིན། ལུས་ངག་གི་དགེ་བ་དེ་ཡང་དགེ་བ་ལ་འགྱུར་དང་མ་འགྱུར་དེ་ཡང་ངེས་པ་ཡོད་མ་རེད། སེམས་གཙོ་བོར་མ་བཞག་ན། ལུས་ངག་གཉིས་དགེ་བ་གཙོ་བོར་བཞག་སེམས་དགེ་བ་སེམས་གཙོ་བོར་མ་བཞག་ན་ལུས་ངག་གི་དགེ་བ་ལུས་དང་ངག་གི་བྱ་སྤྱོད་ཀྱི་རྣམ་འགྱུར་གྱི་དགེ་བ་དེ་དགེ་བ་རྣམ་དག་ལ་འགྲོ་དང་མ་འགྲོ་དེ་ཡང་ངེས་པ་ཡོད་མ་རེད། གལ་ཏེ་སེམས་དེ་ཨ་ནི་ཅིག་ཆོས་དང་འབྲེལ། སེམས་རྒྱུད་དེ་གི་ཐོག་ལ་ཡང་བཅོས་མ་མ་ཡིན་པའི་གི་ཀུན་སློང་ཡང་དག་པ་ཅིག་ཡོད་པ་ཡིན་ན་དེ་ལ་བརྟེན་དེའི་སྟོབས་ཀྱིས་ལུས་ཀྱི་དགེ་བ་དང་ངག་གི་དགེ་བ་ཡང་དགེ་བ་རྣམ་དག་ལ་འགྲོ་གི་རེད། དེ་འདྲ་ཡིན་དུས་དབང་སྒྱུར་བྱེད་མཁན་དེ་ལུས་ངག་ལ་ཡང་དབང་སྒྱུར་བྱེད་མཁན་དེ་སེམས་རེད། དེ་མ་གཏོགས་ལུས་ངག་གིས་སེམས་ལ་ཕར་དབང་སྒྱུར་བྱེད་ཀྱི་མ་རེད། དེའི་ཕྱིར་ན་ང་ཚོ་ད་རྣམ་གཡེང་མེད་པ་དེ་གལ་ཆེན་པོ་རེད་གསུང་བ་རེད། རྣམ་པར་གཡེང་བ་ཟེར་ཡ་དེ་རེད་འདུག་བ། རང་དབང་མེད་པ་ཡུལ་གྱི་རྐྱེན་ལ་བརྟེན་ནས་དེ་ནས་སེམས་བག་མེད་པར་འགྲོ་ཡ་དེ་ལ་རྣམ་གཡེང་ཟེར། དེ་ཡིན་དུས་རྣམ་གཡེང་མེད་པའི་དེ་ནི་ལུས་ངག་ཡིད་གསུམ་གྱི་དགེ་སྦྱོར་དེ་གོང་ནས་གོང་དུ་འཕེལ་ཐུབ་ཀྱི་རེད། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། དེ་ལ་བརྟེན་ནས་གནས་པ་བསྟེན་དགོས་ཡ། དེ་ལ་བརྟེན་ནས་རིག་པ་དྭངས་པས་ཟེར། རིག་པ་དྭངས་ཟེར་བའི་སྐབས་སུ་ལ་དེ་ནས་རྙོག་པ། རིག་པ་མ་དྭངས་ཡོང་ཡ་དེ་ག་རེ་ཟེར་ན་ང་ཚོའི་སེམས་ལ་རྙོག་པ། ཞེ་སྡང་ཁོང་ཁྲོ་འདོད་ཆགས་ལ་སོགས་པ་ཤུགས་ཆེན་པོ་ཅིག་ཡོད་ཡོང་དུས་ཙམ་པ་ལ་ཨ་ནི་སེམས་ལ་རྙོག་པ་ཆགས་ཡོང་བ་རེད། སེམས་ལ་རྙོག་པ་ཆགས་ཡོང་དུས་དྭངས་པ་ཡོད་མ་རེད། རིག་པ་དྭངས་ཀྱི་མ་རེད། རིག་པ་མ་དྭངས་ཡོང་དུས་ཨ་ནི་ཁམས་རྨུགས་པ་དང་མྱོས་པ་དང་དགེ་བ་ལ་སྤྲོ་བ་མེད་པ། དགེ་བ་དང་འདོད་ཀྱི་སྤྲོ་བ་མེད་པ། དགེ་བ་དང་དུ་ལེན་འདོད་ཀྱི་སྤྲོ་བ་མེད་པ་ལ་སོགས་པ་མང་པོ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་བ་དེ་ཚོ་ག་རེ་ཟེར་ན་རིག་པ་མ་དྭངས་ལ་བརྟེན་ནས་བྱུང་བ་རེད། ད་རྣམ་གཡེང་མེད། སེམས་གནས་དབེན་པ་ལ་བརྟེན་ཡོང་དུས་རིག་པ་དྭངས་ཡོང་བ་རེད། རིག་པ་དྭངས་ཡོང་དུས་ད་ནི་ཆོས་ལ་ངེས་ཤེས་སྐྱེ་གི་རེད། ཐོས་པའི་ཤེས་རབ་ལ་བརྟེན་ནས་ཆོས་ལ་ངེས་ཤེས་སྐྱེ་བ། བསམ་པའི་ཤེས་རབ་ལ་བརྟེན་ནས་ཆོས་ལ་ངེས་ཤེས་སྐྱེ་བ། སྒོམ་པའི་ཤེས་རབ་ལ་བརྟེན་ནས་ད་ནི་ཆོས་ལ་ངེས་ཤེས་སྐྱེ་ཐུབ་ཀྱི་རེད། ང་ཚོ་ཆོས་ལ་ངེས་ཤེས་མ་སྐྱེ་ཡ་དེ་ག་རེ་ཟེར་ན། དེ་ནི་རིག་པ་ཡང་དག་པའི་ཤེས་རབ་མེད་པ་ལ་བརྟེན་ནས་དེ་ནི་ཆོས་ལ་ངེས་ཤེས་སྐྱེ་མ་ཐུབ་པ་རེད་ཟེར་རེད། དེ་རིང་གི་ཆོས་ཐོས་པ་ཡིན་ན་ཡང་སང་ཉིན་བརྗེད་འགྲོ་ཡ་འདྲ་བོ། སང་ཉིན་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ནས་གསུང་ཆོས་ཞུ་ན་ཡང་གནངས་ཉིན་ཀ་བརྗེད་འགྲོ་ཡ་ལ་སོགས་པ། ད་ལོ་ཞུས་པ་དེ་ལོ་གཞུག་མ་བརྗེད་འགྲོ་ཡ་འདྲ་བོ། འོ་དེ་འདྲ་གི་ཅིག་གང་ཟག་དེ་ཡི་རྒྱུད་ལ་ཡ་ཆོས་དེ་གནས་མ་ཐུབ་ཡ། བརྟན་པ་མ་ཐོབ་ཡ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ན་ཤེས་རབ་དང་བྲལ་བའི་སྟོབས་ཀྱིས་བྱུང་བ་རེད། དེ་ཡིན་དུས་ད་ང་ཚོ་ཤེས་རབ་དགོས་ཀྱི་རེད། ཤེས་རབ་ཟེར་དེ་ག་རེ་ཟེར་ན་ཡང་དག་པའི་རིག་པ་རེད། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་གསུམ་འདི། དེ་བས་དེ་བཞིན་དུ་ནི་སྟོན་པས་གསུངས་སོ་ལོ་གསུང་ཡ་གི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་གལ་ཆེན་པོ་རེད། སྐྱོན་ཟེར་ཡ་དེ་ག་འདྲ་ཅིག་རེད་ཤག་ཡོན་ཏན་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་འདུག་བླང་དགོས་ཡ་དེ་ག་རེ་རེད་ཤག་འདོར་དགོས་ཡ་དེ་ག་རེ་རེད་ཤག་དགོས་རྒྱུ་དེ་ག་རེ་རེད་ཤག་མི་དགོས་རྒྱུ་ག་རེ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཉེ་བར་མཁོ་བ་དེ་གང་དང་གང་རེད་ཤག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ཉེ་བར་མི་མཁོ་རྒྱུ་འདོར་དགོས་ཡ་གི་ཆོས་དེ་ག་རེ་དེ་རེད་ཤག་ཟེར་ཏེ་བརྟགས་ཤིང་དཔྱད་པའི་ཐོག་ནས་ཡང་དག་པའི་ཤེས་རབ་ཅིག་གཅིག་དེ་འདོར་ཤེས་པ། གཅིག་དེ་བླང་ཤེས་པ། དེ་འདྲ་གི་སྤང་བླང་གི་གནས་ལ་ཡ་དེ་ནི་འཁྲུལ་ཤེས་མཁན་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ལ་ཡང་དག་པའི་ཤེས་རབ། ཤེས་རབ་རྒྱུད་ལྡན་གྱི་གང་ཟག་དེ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས། དེ་ལ་བརྟེན་ནས། དེ་ནས་ད་རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ་གི་རེད། ད་ངེས་ཤེས་སྐྱེ་ཟེར་ཡ་དེ་ང་ཚོ་ཚད་མས་དྲངས་པའི་ངེས་ཤེས་ཟེར་བ་རེད་བ། ཚད་མས་དྲངས་པའི་ངེས་ཤེས་དགོས་པ་རེད། དེ་ག་ཟེར་བྱས་ནས་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་སངས་རྒྱས་ཀྱི་གསུང་ལ་ཡ་དེ་ནས་ཅིག་བསླུ་བ་ཡོད་མ་རེད་བསམ་པའི་གི་དེ་འདྲའི་གི་ཡིད་ཆེས་ཚད་མ་ཙམ་བཞག་པའི་གི་འགྲིག་གི་ཡོད་མ་རེད། དེ་འདྲའི་གི་ཡིད་ཆེས་ཚད་མ་དེ་སྐྱེ་བར་བྱེད་པ་ལ་དཔྱད་པས་དྲངས་པའི་གི་ངེས་ཤེས་ཚད་མ་རྙེད་དགོས་ཀྱི་རེད། དཔྱད་པས་དྲངས་པའི་ངེས་ཤེས་ཚད་མ་རྙེད་ན། དེ་ནི་གནས་སྐབས་དང་རྐྱེན་གང་ལ་ཡང་རག་མ་ལས་པ། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་དེ་ལས་ལྷག་པ་མེད་བསམ་པའི་གི་སེམས་ཀྱི་སྟེང་ནས་ངེས་ཤེས་ཁོ་ཐག་ཆོད་པ་ཅིག་ཡོང་གི་རེད། ཡིད་ཆེས་ཁོ་ཐག་ཆོད་པ་ཅིག་ཡོང་གི་རེད། མོས་གུས་ཡིན་ན་ཡང་ལྟེམ་རྐྱང་མེད་པ་ཟེར་ཡ་དེ་དེའི་ཐོག་ནས་ཡོང་གི་ཡོད་རེད། དད་པ་ཡང་འགྱུར་ལྡོག་མེད་པ་དེ་དེའི་ཐོག་ནས་ཡོང་གི་ཡོད་རེད། སོ་སོ་ན་ན་ཡང་འདྲ། མ་ན་ན་ཡང་འདྲ། རྐྱེན་ངན་པ་འཕྲད་ན་འདྲ། མ་འཕྲད་ན་འདྲ། བར་ཆད་བྱུང་ན་ཡང་འདྲ། མ་བྱུང་ན་ཡང་འདྲ། ཆོས་དེ་གནས་སྐབས་ཅིག་ལ་ཡ་མཐར་ཕྱིན་ཐུབ་ན་ཡང་འདྲ། མ་ཐུབ་ན་ཡང་འདྲ། ཆོས་དེ་སྒྲུབ་བཞིན་སྒྲུབ་བཞིན་བར་ཆད་མང་དུ་ཡོང་པ་ཡིན་ན་ཡང་རྐྱེན་གང་གི་དབང་དུ་མ་སོང་མ་འགྲོ་བར་ཨ་ནི་ཅིག་སེམས་དེ་ཆོས་ཀྱི་སྟེང་ལ་ཡང་ངེས་ཤེས་རྣལ་མ་ཞིག་སྐྱེ་ཐུབ་ཀྱི་རེད། དེ་སྐྱེ་ཐུབ་ཡ་རྒྱུ་མཚན་ག་རེ་ཟེར་ན། དེ་ནི་ངེས་ཤེས་ལ་བརྟེན་ནས་བྱུང་བ་རེད། དེ་ལ་བརྟེན་ནས་རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ། དེའི་ཕྱིར་ན་དབེན་པ་བསྟེན་དགོས་རེད། ད་ནི་དབེན་པ་བསྟེན་དགོས་ཡ་དེ་རྒྱུ་མཚན་དེ་རེད། མཚམས་བསྡད་དགོས་ཡ་རྒྱུ་མཚན་ཡང་དེ་ཡིན་པ་རེད། རི་ཁྲོད་འགྲིམ་དགོས་ཡ་རྒྱུ་མཚན་ཡང་དེ་ཡིན་པ་རེད། གནས་དབེན་པ་ལ་ཡང་གནས་དགོས་ཡ་རྒྱུ་མཚན་ཡང་དེ་ཡིན་པ་རེད། འོ་དེ་ནང་བཞིན་གྱི་ཅིག་ཚེ་དང་སྒྲུབ་པ་མཉམ་དགོས་ཡ་རྒྱུ་མཚན་ཡང་དེ་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཚེ་འདི་དང་ཕྱི་མ་གཉིས་ནང་ནས་ཕྱི་མ་གཙོ་བོ་བཞག་ཕྱི་མ་ལ་ཡང་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཡོད་པའི་ནང་ནས་ཐམས་ཅད་མཁྱེན་པ་གཙོ་བོ་ལ་བཞག་ཐམས་ཅད་མཁྱེན་པ་ཐོབ་པར་བྱེད་པ་ལ་དེ་ཡི་ལམ་ལ་ཡང་སྒྲིབ་པར་བྱེད་མཁན་གྱི་ག་རེ་བཞག་དེ་སྤང་། དེ་ཐོབ་པར་བྱེད་པ་ལ་ཡང་མེད་དུ་མི་རུང་བའི་གི་ཆ་རྐྱེན་ག་རེ་དགོས་ཀྱི་ཡོད་པ་དེ་ཚོ་སྒྲུབ་ཤེས་པ་ཅིག་ཡོད་ན་དེ་ལ་ངེས་ཤེས་ཚད་མ། དེ་ལ་ངེས་ཤེས་ཟེར་གསུངས་པ་རེད། དེ་འདྲ་ཅིག་ཡིན་ན་དེ་ཆོས་མི་འགྲུབ་པའི་གི་ཐབས་ཡོད་མ་རེད། དེ་ཡིན་ན་རྨང་གཞི་དེ་ག་པར་བཞག་འདུག་ཟེར་ན་དེ་ནི་གནས་དབེན་པ་ལ་བརྟེན་ཡ་དེ་རེད། དེ་ཡང་སྤྱོད་འཇུག་གི་ནང་ལ་ཡང་བསམ་གཏན་ལེའུ་ནང་ལ་ལུས་འདུ་འཛིའི་དབེན་པ་དང་སེམས་རྣམ་རྟོག་གི་དབེན་པ་གཉིས་བཞག་ཡོད་པ་རེད། དེ་གཉིས་ཀྱི་ནང་ནས་གཙོ་བོ་དེ་སེམས་རྣམ་རྟོག་གི་དབེན་པ་དེ་གཙོ་བོ་བཞག་གནང་གི་འདུག་ཨང་། དེ་ལ་དེ་ནི་ད་དེའི་གཙོ་བོ་དེ་དང་པོ་མི་རྟག་པ་བསམ་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་རེད་འདུག་དེ་ལ་བརྟེན་ནས། ཅི་དྲག་གང་དྲག་སྙམ་དུ་བསམ་མོ་ཟེར་ད་དེ་རེད། དེ་ནས་གཞན་དག་ཤི་བ་མང་དུ་བསམ་ཞེས་པས་རང་བས་རྒན་པ་གཞོན་པ་ན་མཉམ་སོགས་ད་ལྟ་ཡོད་པ་རྣམས་ལས་ཀྱང་རང་གི་གྲས་ནས་ད་ལྟ་ཕན་ཆད་ཤི་ཟིན་པའི་མི་མང་། འདི་ན་འདི་འདྲ་ཞིག་ཡོད་པ་ཡང་ཤི། དེ་ན་དེ་འདྲ་ཞིག་ཡོད་པ་ཤུལ་དུ་དེ་ལྟར་འགྱུར། རྒས་ནས་ཤི་བ་ནི་རེ་ཟུང་ཙམ་ལས་མེད། ཕལ་ཆེར་བསམ་ལོང་དྲན་ལོང་མེད་པར་གློ་བུར་ཧུར་ཐུམ་གྱིས་ཤི་གཅིག་དེ་འདྲ་ཞིག་ཡོད་དེ། འགའ་ཞིག་གཅིག་ཤི་དེ་འདྲ་ཞིག་རེད། མ་ཤི་བ་འགའ་ཞིག་མཐོན་པོ་ནས་དམའ། དམའ་བ་ནས་མཐོ། སྤྲང་པོ་ནས་ཕྱུག་ཕྱུག་པོ་སྤྲང་བ་སོགས་ཅི་མཐོང་ཅི་ཐོས་མི་རྟག་པ་ཁོ་ན་ལས་མ་འདས་པས་ན་བདག་ལའང་དེ་འདྲ་ཞིག་ནམ་འོང་། ད་ནི་ལོང་ཁ་ཅུང་ཟད་ཡོད་ཚེ་དམ་པའི་ཆོས་ལ་བརྩོན་འགྲུས་མི་བྱེད་རུང་སྙམ་དུ། ད་གཉིས་པ་འདི་ལ་གཞན་དུ་ཤི་བ་མང་དུ་བསམ། ད་དུས་རྒྱུན་ང་རང་ཚོ་མང་ཚོགས་ཀྱི་ནང་ལ་སྡོད་པའི་སྐབས་སུ་སོ་སོ་ངོ་ཤེས་པ་ཡིན་ན་ཡང་འདྲ་འདུག་དགའ་པོ་ཉེ་པོ་ཡིན་ན་ཡང་འདྲ་འདུག་དེ་སྔོན་ངོ་ཤེས་པ་དེ་ཚོ་ག་ཚོད་ཅིག་ད་ཤི་ཚར་བ། གཅིག་ངོ་མ་ཤེས་པ་ཡིན་ན་ཡང་ག་ཚོད་ག་ཚོད་ཤི་ཚར་བ། ད་དེ་འདྲ་གི་ལོ་རྒྱུས་ཀྱི་རྐྱེན་ལ་བསམ་པ་བཏང་ཡོད། ཨོ་ང་ཡང་དེ་ཡི་ཆོས་ཉིད་རེད། ང་ཡང་དེ་ལས་ཆོས་ཉིད་དེ་ལས་འདས་ས་ཡོད་མ་རེད། ང་ཡང་ད་ག་རང་རེད་བསམ་པ་གཅིག་གིས་བསམ་བློ་བཏང་ཡོང་དུས་ད་སེམས་ཡེངས་མ་ལམ་དུ་འདི་རེད་ཟེར་བསྡད་པ་ཡིན་ན་མི་ཚེ་འཕྲོ་བརླག་འགྲོ་གི་འདུག་ཆོས་རྣམ་དག་ཡོང་གི་མི་འདུག་དང་པོ་བསམ་རྒྱུ་ཆོས་བྱེད། ཆོས་ཀྱི་སྒོ་ལ་འཇུག་པ་རེད། ཆོས་ཀྱི་སྒོ་ལ་འཇུག་ཚར་བའི་སྐབས་སུ་ལ་འགྲུབ་རྒྱུ་དེ་ནི་ཆོས་མེད་པ་ལ་ཡང་ད་ནི་འཁོར་བ་འགྲུབ་ཡོང་གི་འདུག་དེ་འདྲ་ཡིན་དུས་དང་པོ་བསམ་རྒྱུ་ཀུན་སློང་དང་ད་ལྟ་དངོས་སུ་ལག་ལེན་བཀལ་ཡ་ཉིད་དེ་རྒྱབ་འགལ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་བླ་མ་གོང་མའི་ཟེར་ན་ཐུགས་ཁྲེལ་གི་རེད། ང་རང་གི་ཡང་རང་མགོ་གཡོག་བསྡད་མཁན་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་འགྲོ་དྲུག་སེམས་ཅན་ཐམས་ཅད་ལ་ནི་ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་ཟེར་དང་པོ་ཁས་ལེན་བྱས་པ་རེད། དེ་ཡི་དངོས་སུ་ལག་ལེན་མ་བསྟར་ན་ནི་མགོ་སྐོར་བཏང་བ་ལ་དེ་ལས་ལྷག་པའི་ཉེས་པ་མེད་གསུང་བ་རེད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དབུ་སྐོར་ཞུས་པ་ལྟ་བུ། སེམས་ཅན་ཐམས་ཅད་ལ་ཡང་མགོ་སྐོར་བཏང་བ་འདྲ་བོ་དེ་འདྲ་ཞིག་གི་ཐོག་ནས་ད་རྫུན་རྒྱབ་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ད་དེ་བྱེད་རྒྱུ་མི་འདུག་ད་ཆོས་རྣལ་མ་ཞིག་སྐྱེ་དགོས་ཀྱི་འདུག་ད་ད་ལྟ་སོ་སོའི་དགའ་བོ་ཉེ་བོ་ག་ཚོད་ལ་ཤི་སོང་། སྔོན་ཡང་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་མཁས་གྲུབ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་མང་པོ་བྱོན་ཡོད་རེད། དེ་ཚོ་ཡང་ད་ལྟ་མཚན་ཐོས་ཙམ་ཞིག་དང་མཚན་ཡིད་ལ་དྲན་ཙམ་ཞིག་དང་དེ་ཡི་སྐུ་ཡི་ཆ་བྱད་ལ་སོགས་པ་དེ་ཚོ་ང་རང་ཚོ་ཡིད་ལ་དྲན་ཙམ་ཞིག་རེད་མ་གཏོགས་དངོས་སུ་ཞལ་མཇལ་དངོས་སུ་གསུང་ཐོས་ཡ་ལ་སོགས་པ་དེ་འདྲ་གི་ད་ལྟ་གོ་སྐབས་མེད་ཡ་དེ་ག་རེ་མི་རྟག་པའི་རང་བཞིན་རེད། དེ་རེད་དོ། ད་སོ་སོ་གི་ཚེ་འདི་ལ་ཡིན་ན་ཡང་ཅིག་དགའ་བོ་ཉེ་བོ་ཕན་ཚུན་འབྲེལ་ལམ་ཡོད་བསྡད་པ་འོ་ཅིག་ཉེ་བ་ལྟོས་དང་བཅས་པ་ཐམས་ཅད་ཡང་བསམ་བློ་ཞིག་བཏང་པ་ཡིན་ན་ད་ད་ལྟ་ཡོད་མ་རེད། ད་གྲོངས་ཚར་སོང་བསྡད་ཡོད་མ་རེད་ཟེར་བསམ་བློ་བཏང་ཡོང་དུས་ག་རེ་ཟེར་དེ་ཡང་མི་རྟག་པའི་ཆོས་ཉིད་རེད། མི་རྟག་པའི་ཆོས་ཉིད་རེད། སྔོན་ཡོད་པ་རེད། ད་ད་ལྟ་མེད་པ་རེད། དེའི་རྒྱུ་མཚན་ག་རེ་སྟོན་པ་རེད་ཟེར་ན་ཆོས་ཐམས་ཅད་མི་རྟག་པ་ཡིན་པའི་སྟོན་ཞིག་ད་དེ་སྟོན་པ་རེད། སྐད་ཅིག་གིས་སྐད་ཅིག་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བྱེད་ཀྱི་ཡོད་པའི་རྒྱུ་མཚན་དེ་སྟོན་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་ལ་བསམ་བློ་བཏང་ནས། ལྷག་པར་དུ་ད་ལྟ་འདི་ནས་གསུངས་པ་ནང་བཞིན་གྱི་དེ་ནས་རྒས་ནས་ཤི་བ་ནི་རེ་ཟུང་ཙམ་ལས་མེད། དུས་རྒྱུན་ང་ཚོ་སྤྱི་བཏང་གི་ཁ་སྐད་ནང་ལ་ཡང་དང་པོ་བྱིས་པ་བྱས། དེ་ནས་དར་མ། དེ་ནས་གཞོན་པ། དེའི་གཞུག་ལ་དེ་ནས་རྒད་པོ་ཆགས་ནས་གྲོངས་ཀྱི་རེད་ཟེར་ཡ་ཅིག་ད་དེ་བཤད་ཀྱི་ཡོད་རེད་དེ། དེང་སང་གི་དུས་ཚོད་ནང་ལ་ནི་རྒན་གཞོན་གཉིས་ཀྱི་ནང་ནས་གཞོན་པ་མང་ཆེ་བ་ཤི་གི་ཡོད་པ་རེད། གློ་བུར་ལྟོགས་ཆག་ལ་ཡ། གཞོན་པ་མང་བ་ཤི་གི་ཡོད་པ་རེད། དུས་ཚོད་ཆ་ཚང་མགོ་གཞུག་ལོག་པ་རེད། རྒན་འཁོགས་ཐམས་ཅད་ཨ་ནི་འཁར་རྒྱུག་བཙུགས་ནས་ད་ལྟ་ཡང་བདེ་བ་བདེ་ཐང་བྱས་ནས་འགྲོ་བསྡད་མཁན། ལོ་གཞུག་མ་ལ་ཡང་ག་འདྲ་ཡོད་ཟེར་བའི་སྐབས་ལ་ད་ལྟ་ཡག་ཐག་ཆོད་ཡོད་ད་ཟེར་ནས་འགྲོ་བསྡད་མཁན་དེ་འདྲ་མང་པོ་འདུག་བ། དེ་བུ་ཆུང་ཆུང་དེ་ག་བ་ཡོད་ཟེར་ན་གྲོངས་ཚར་སོང་ཟེར་དེ་འདྲ་མང་པོ་ཡོང་གི་འདུག་བ། ཨ་ནི་དེ་བུ་གཞོན་པ་དེ་ག་བ་ཡོད་ཟེར་དེ་ཡང་གྲོངས་ཚར་སོང་ཟེར། དེ་ནས་རྨོ་ལགས་ག་བ་ཡོད་ཟེར་ན་ཁང་པའི་ནང་ལ་ད་བསྡད་དེ་ཡོད་ཟེར། སྐྱིད་པོ་ཞིག་བསྡད་དེ་ཡོད་ཟེར་ཡ་འདྲ་བོ་དེ་འདྲ་ད་དུས་ཚོད་སླེབས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་འདི་ནང་ལ་གསུངས་པ་དེ་གཅིག་པ་གཅིག་རྐྱང་རེད་འདུག་བ། རྒས་ནས་ཤི་བ་ནི་རེ་ཟུང་ཙམ་ལས་མེད་ཟེར། ཕལ་ཆེར་དེ་བསམ་བློ་དྲན་ལོང་མེད་པར་གློ་བུར་ཧུར་ཐུམ་བྱས་ཟེར། ད་ཕྱི་དྲོ་དེ་གཟུགས་པོ་ཐང་པོ་འདྲ་ཞིག་ཕར་ཉལ། གཟིམ་འཇག་ནང་རེ་ཟ་ག་ཅིག་སང་ཉིན་ཞོགས་པ་ཡར་ལངས་རྒྱུ་མེད་མཁན་མང་པོ་ཡོད་པ་རེད་འདུག་བ། འོ་དེ་འདྲ་ཡིན་དུས་ཧུར་ཐུམ་འགའ་ཞིག་གཅིག་ཤི་དེ་འདྲ་ཞིག་རེད། དེ་ནས་མ་ཤི་བའི་དབང་དུ་བཏང་པ་ཡིན་ན་ཡང་འགའ་ཞིག་ནི་མཐོན་པོ་ནས་དམའ། དམའ་བ་ནས་མཐོ། སྤྲང་པོ་ནས་ཕྱུག་པོ་ཆགས། ཕྱུག་པོ་སྤྲང་པོ་ལ་སོགས་པ། སྤྲང་པོ་ཆགས་པ་ལ་སོགས་པ་ད་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཐམས་ཅད་དེ་ཅིག་ཧ་ལས་ཧོན་ཐོགས་པ་ཡང་གང་ཡང་མ་རེད་གསུངས་པ་རེད་འདུག་ག་དོན་དག་དེ་ཁོ་མི་རྟག་པའི་གི་གནས་ཚུལ་རེད། མི་རྟག་པ་གི་སྣང་ཚུལ་རེད། མི་རྟག་པ་གི་ཆོས་ཉིད་རེད། དེ་འདྲ་ཡིན་དུས་དང་པོ་ཡོད་མཐར་མེད། དང་པོ་མཐོན་པོ་ཡོད་རྗེས་མ་སྤྲང་པོ་ཆགས། དང་པོ་སྤྲང་པོ་ཡིན་རྗེས་མ་ཕྱུག་པོ་ཆགས་ལ་སོགས་པ་དེ་ཚོ་འདྲ་དེ་ད་མི་རྟག་པའི་རང་བཞིན་རེད། དེ་ལ་བརྟེན་ནས་ད་ཁམས་གསུམ་འཇིག་རྟེན་གྱི་ཁམས་དེ་ལ་ཡང་བློ་གཏད་ས་གང་ཡང་མི་འདུག་ཅིག་བློས་འཁེལ་ས་གང་ཡང་མི་འདུག་ཐམས་ཅད་ལ་ཡང་ད་མི་རྟག་པའི་གི་དབང་བསྒྱུར་བྱེད་པ་མ་གཏོགས་རང་ལ་རང་དབང་མི་འདུག་བསམ་པ་ཅིག་གི་ཐོག་ནས་བསམ་བློ་བཏང་ནས་དེ་ནས་མི་རྟག་པའི་འདུ་ཤེས་ཚགས་སུ་ཚུད་པ་བྱེད་དགོས་ཀྱི་རེད། དེ་རིམ་པ་གཉིས་པ་དེ་རེད། དེ་ནས་གསུམ་པ་དེ། འཆི་རྐྱེན་མང་པོ་ཡང་ཡང་བསམ། ཞེས་པས་འབབ་ལྟེབ་རིལ་ཐོག་གྲིབ་ཁ། གླང་ཐབས་ལ་སོགས་པ་འཆི་རྐྱེན་ཤིན་ཏུ་མང་བས་ཅི་འདྲ་ཞིག་འོང་མི་ཤེས། ནམ་ཙམ་འོང་མི་ཤེས། ལས་ཡོད་ན་མི་འོང་བའི་ཐབས་མེད། ཟས་ནོར་གོས་རོ་འཁོར་གཡོག་སོགས་ཀྱིས་ཀྱང་རང་འཆི་བའི་རྐྱེན་ཇི་ལྟར་བྱེད་མི་ཤེས། ནམ་འཆི་ཆ་མེད་པས་ད་ལྟ་རང་ཡང་ཇི་ལྟར་འགྱུར་སྙམ་དྲག་ཏུ་སོམས། ད་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་གློ་བུར་འཆི་བའི་རྒྱུ་དགུ་གསུངས་པ་ནི་ཁ་ཟས་མི་འཕྲོད་པ་ཟ་བ། ཟས་འགྲངས་ཀྱང་མང་དུ་ཟ་བ། སྔར་མ་ཞུ་ཕྱི་མ་ཟ་བ། བཤང་གཅི་དུས་སུ་མི་འདོར་བ། ནད་པའི་སྨན་པ་ནི་མི་གཡོག་ལ་མི་སྙིགས་པ། གདོན་དྲག་པོ་བསྟེན་པ། སྐྱུག་སྨན་ལོག་པ། མ་དག་པའི་དྲག་ཤུལ་སྤྱོད་པ། བག་མེད་པ་འཁྲིག་པ་སྤྱོད་པ་དེ་དག་ལ་ཡང་དོགས་ཟོན་བྱ། ད་འཆི་བའི་རྐྱེན་མང་པོ་ཡོད་རེད་གསུངས་པ་རེད། འཆི་རྐྱེན་མང་པོ་ཡང་ཡང་བསམ་བློ་ད་གིན་གོང་དུ་ཞུས་པ་ནང་ལྟར་རེད། སྤྱིར་བཏང་གསོན་པའི་རྐྱེན་དང་འཆི་བའི་རྐྱེན་ཟེར་ཡོད་པ་གཉིས། འཆི་བའི་རྐྱེན་ཟེར་བའི་སྐབས་སུ་ལ་འཆི་བྱེད་ཀྱི་རྒྱུ། གསོན་པའི་རྐྱེན་ཟེར་བའི་སྐབས་སུ་ལ་མི་འཆི་བའི་གི་ད་གསོན་པོ་དེ་ཡང་ཐབས་དེ་ལ་གསོན་པའི་རྐྱེན་གསུང་གི་ཡོད་པ་རེད། ཡིན་ན་ཡང་ད་ངེས་པ་མེད་པ་ཡིན་དུས་ཁམས་གསུམ་འཁོར་བའི་གནས་འདི་ལ་ཡང་ད་ནི་ཅིག་གི་གནས་ཚུལ་གང་དང་གང་ཡིན་ན་ཡང་ངེས་པ་ཡོད་མ་རེད། ང་རང་ཚོ་བསམ་པ་ནང་བཞིན་ཡོང་ཐུབ་ཡ་ཁག་པོ་ཡིན་པ་ཡིན་དུས་ད་གསོན་པའི་རྐྱེན་ཡང་འཆི་བའི་རྐྱེན་ལ་འགྱུར་གི་རེད། དེ་འདྲ་ཡིན་དུས་འཆི་བའི་རྐྱེན་དེ་མང་པོ་ཡོད་པ་དང་གསོན་པའི་རྐྱེན་དེ་ཉུང་ཉུང་ཡོད་པ་ལ་བརྟེན་ནས་ད་ནི་ང་ཚོ་ནམ་ཤི་ཡོང་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་ད་མ་འཆི་བའི་སྔོན་ནས་ད་ལྟ་ལུས་དལ་པོ་ཡོད་སེམས་དལ་པོ་ཡོད་པའི་སྐབས་དེ་ལ་ཡང་ཆོས་གྲོགས་སུ་ཚུད་པ་ཅིག་ཆོས་ཉམས་མྱོང་ཚུད་པ་ཅིག་ དེ་འདྲ་ཅིག་གི་ཐོག་ལ་ད་སྦྱོང་བརྡར་བྱས་ནས་ཐོས་བསམ་སྒོམ་གསུམ་ཞུ། བླ་མའི་སྐུ་མདུན་ནས་གདམས་ངག་ཞུ། ད་ཉམས་ལེན་ཅི་ཐུབ་གང་ཐུབ་བྱས། དོན་མེད་པའི་གི་ད་ནི་ཅིག་གི་ལུས་ཀྱི་འགུལ་སྐྱོད་ཡར་ཡར་འགྲོ་མར་མར་འགྲོ་ཡ་ལ་སོགས་པ་དང་། དོན་མེད་པའི་གི་ངག་གི་ཐོག་ནས་ཅིག་སྐད་ཆ་མང་པོ་བཤད་ཡ་དང་། དོན་དག་མེད་པའི་སེམས་ཀྱི་ཐོག་ལ་ཡང་རྣམ་རྟོག་ཕྱིན་ཅི་ལོག་པ་མང་པོ་སྐྱེ་བ་དེ་ཚོ་བྲལ་ཏེ་མར་ཉུང་དུ་ཉུང་དུ་བཏང་ནས། ཨ་ནི་ལུས་ངག་ཡིད་གསུམ་གཅིག་ཏུ་དྲིལ་ནས་དགེ་བའི་གི་བྱ་བ་རླབས་པོ་ཆེ་དེ་དག་འཇུག་ཐུབ་པ་གི་བྱ་བ་དེ་དང་བརྩོན་འགྲུས་དེ་ལ་ཡང་འཇུག་ཐུབ་པ་བྱེད་དགོས་ཀྱི་རེད་གསུང་བ་རེད་ཤག་དེ་ནས་བཞི་པ་དེ་འཆི་བ་ཇི་ལྟར་འབྱུང་སྙམ་བསྒོམ། འཆི་བ་དེ་མི་འདོད་པ་ཐོག་ཏུ་བབ་པ་མ་གཏོགས་འདོད་པ་དང་དུ་བླང་བ་མེད། གང་ཟག་སྡིག་པ་ཅན་དང་སྔོན་ལས་ངན་པ་བླང་བ་ལ་འཆི་ཁར་གནད་གཅོད་ཚད་མེད་པ་ཉིད་དང་ཁྱད་པར་སྲོག་འཚོ་བའི་ཆད་པའི་ཚོར་བ་ཡང་ཡ་ང་བ་ཡོད། འཁྲུལ་སྣང་ལོག་པ་དུ་མ་འཆར། ལུས་སེམས་གཉིས་ཀ་རང་དབང་དུ་མི་འདུ་བས་སེམས་ལ་ཅི་དྲན་ཡང་ཚོགས་མེད། མི་དགེ་བའི་སེམས་ཆུང་ངུ་སྐྱེས་ཀྱང་འཆི་ཁའི་སེམས་སྟོབས་དང་ལྡན་པས་ངན་སོང་ལ་སྐྱེ་ངེས་ཤིང་། དེ་ཡང་ད་ལྟའི་གོམས་པ་ལ་རག་ལས་པས་ད་ལྟ་ནས་ཆོས་ལ་གོམས་པར་བྱེད་དགོས། མོ་གཏོ་སྨན་དཔྱད་རིམ་གྲོ་ཟས་ནོར་སོགས་ཀྱིས་བསླུ་མི་ཐུབ་པ་ལྟ་ཅི་སྨོས། སངས་རྒྱས་ཀྱི་ཐུགས་ཀྱང་ཚེ་ཟད་པ་ལ་ལྡོག་ཏུ་མེད་པས་མི་འཆི་བའི་ཐབས་ནི་མེད་ཀྱང་། དེ་དུས་མི་འགྱོད་པ་ཞིག་ད་ལྟ་ནས་ཐོན་དགོས། ད་བཞི་པ་དེ་ལ་ཡང་འཆི་བ་ཇི་ལྟར་འབྱུང་སྙམ་བསྒོམ་ཟེར། ད་འཆི་བའི་སྐབས་སུ་ལ་ད་འཁྲུལ་སྣང་མང་པོ་ཤར། ལུས་སེམས་གཉིས་ཀ་རང་དབང་མི་འདུ་བ་ཆགས་ཡོང་པའི་སྐབས་སུ་ལ་སོ་སོ་ལ་རང་དབང་ཡོད་མ་རེད། དེ་ནི་འཆི་ཁ་མའི་གི་སེམས་དེ་ནི་སྟོབས་དང་ལྡན་པ་ཡིན་དུས་ཙམ་པ་ལ། དེའི་སྐབས་སུ་ལ་དེ་ནི་ཅིག་འདུ་ཤེས་དང་རྣམ་རྟོག་ག་རེ་སྐྱེས་པ་དེ་ཡི་སྟོབས་ཀྱིས་ངན་སོང་དུ་སྐྱེ་ངེས་པ་རེད། དེ་འདྲ་ཡིན་དུས་ད་ལྟ་ནས་གོམས་དགོས་རེད་གསུང་བ་རེད། ད་ད་ལྟ་ནས་གོམས་དགོས་རེད་ཟེར་དུས་མི་རྟག་པ་ལ་གོམས་དགོས་རེད། ད་ག་དུས་ཤི་ན་ཡང་ཁྱད་མེད་བསམ་པ་འདྲ་བོ་ཅིག་གི་བློ་གདེང་དྲག་པོ་ཅིག་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་དེ་ཚོ་ནང་ལ་གསུང་བ་ནང་བཞིན་གྱི་ད་ཆོས་ལ་གོམས་པ་ད་ལྟ་ནས་བྱེད་དགོས་རེད་གསུང་བ་རེད། འཆི་བའི་གྲབས་བྱེད་དགོས་རེད། འཆི་བའི་གྲབས་བྱེད་པའམ་ད་འཆི་བའི་གྲ་སྒྲིག་བྱེད་དགོས་རེད་གསུང་བ་རེད། དེ་ནས་སྤྱིར་བཏང་གི་ཚེ་རིང་པོ་ཡོང་བ་ཆེད་དུ་ལ་ཅིག་ཚེ་འཆི་བསླུ་བྱེད་ཡ་འདྲ་བོ་དང་། ཚེ་རིང་པོ་ཡོང་ཡ་ལ་ཚེ་དབང་ཞུ་ཡ་འདྲ་བོ་དང་། མོ་རྒྱག་ཡ་འདྲ་བོ་དང་། གཏོ་བཅོས་ཡ་འདྲ་བོ་དང་། སྨན་དཔྱད་བྱེད་ཡ་ལ་སོགས་པ། རིམ་གྲོ་བྱེད་ཡ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་དེ། ཡིན་ན་ཡང་དེ་ཚོ་གིས་ལྡོག་ཐུབ་ཡ་ཁག་པོ་རེད། དེ་འདྲ་ཡིན་དུས་ད་སངས་རྒྱས་ཀྱི་ཐུགས་ཀྱང་སངས་རྒྱས་ཀྱི་ཐུགས་རྗེ་གིས་ཀྱང་ཚེ་ཟད་པ་ལས་ལྡོག་ཏུ་མེད་པ་རེད། དེ་འདྲ་ཡིན་ན་མི་འཆི་བའི་ཐབས་ནི་མེད་པ་རེད། གཙོ་ཆེ་ཤོས་དེ་དེ་དུས་མི་འགྱོད་པ་ཞིག་གལ་ཆེན་པོ་རེད་གསུང་བ་རེད། ད་འཆི་བ་ཐོག་ཏུ་སླེབས་ཡོང་བའི་སྐབས་སུ་ལ་ཡ། དེ་དྭགས་པོ་རིན་པོ་ཆེ་གིས་མཆོད་པ་རབ་འབྲིང་ཐ་མ་གསུམ་དུ་བཞག་པ་རེད། མཆོད་པ་ཐ་མ་དེ་ལ་ག་རེ་གསུངས་པ་རེད་ཟེར་ན། ཤི་བའི་སྐབས་སུ་ལ་ཡ་འཛུམ་མུ་ལེ་ཤི་རྒྱུ་བྱུང་བ་ཡིན་ན་དེ་ཡང་མཆོད་པ་ཐ་མ་ཡིན་གསུང་བ་རེད། འཛུམ་མུ་ལེ་ཟེར་བའི་སྐབས་སུ་ལ་ཡ་བློ་བདེ་པོ་བྱས་ནས་ཅིག་འགྱོད་པ་མེད་པ་ཅིག་གི་ཐོག་ནས་དེ་འདྲ་ཟེར་ཅིག་ད་ཚེ་གཏུགས་པ་ཡིན་ན་དེ་ཡང་དེ་ནས་ཅིག་མཆོད་པའི་གི་ད་ཆོས་བྱེད་པའི་གི་གྲུབ་འབྲས་རེད། དེ་འདྲ་ཡིན་དུས་དེ་ད་ལྟ་ཉིད་ནས་ཐོན་དགོས་རེད། དེ་གསུངས་པའི་སྐབས་སུ་ད་ལྟ་དེ་རྣམ་གཡེང་ལྡོག་པའི་ཐབས་རེད་དོ། སེམས་རྣམ་པར་གཡེང་བ་ལྡོག་པའི་ཐབས་རེད། ང་ཚོ་ཉི་མ་རེ་རེ་བཞིན་དུ་ལ་དུས་ཚོད་དེ་ད་མགྱོགས་པོ་འགྲོ་གི་འདུག་ཟེར་གྱི་ཡོད་རེད། ད་དུས་ཚོད་ད་མགྱོགས་རུ་འགྲོ་ཡ་ད་གང་ཡང་ཡོད་མ་རེད། ཡིན་ན་ཡང་སེམས་རྣམ་གཡེང་གི་དབང་དུ་འགྲོ་ཡོད་དུས་ཙམ་པ་ད་དུས་ཚོད་དེ་མགྱོགས་པོ་འགྲོ་བ་འདྲ་བ་མཐོང་གི་ཡོད་པ་རེད་ད། རེད་ཡ་རེད། ཅིག་སྔོན་མ་སྔོན་མ་འདྲ་བ་ཆ་བཞག་པ་ན་ཅིག་རྣམ་གཡེང་ཞེ་དྲག་མེད། འདུ་འཛི་ཡང་ཞེ་དྲག་མེད། ཅིག་མི་ཚང་མ་ལྷོད་པོ་འདྲ་ཞིག་ཡོད་པའི་སྐབས་སུ་ལ་ཅིག་ལོ་དང་ཟླ་བ་ཞག་དང་ཟ་མ་དེ་ཚོ་ཡང་དུས་ཚོད་ག་ལེ་ཞིག་འགྲོ་གི་ཡོད་པ་རེད། ད་དེང་སང་དུས་ཚོད་ལ་ནི་ལོ་རེ་རེ་ལ་ཡང་ཅིག་བདུན་ཕྲག་རེ་རེ་གི་འདུ་ཤེས་འདྲ་པོ་ཅིག་མ་གཏོགས་ཡོང་གི་ཡོད་མ་རེད། དེ་ག་རེ་ཟེར་ན་དུས་ཚོད་ཁོ་རང་ལ་ཡང་ཁྱད་པར་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་སེམས་རྣམ་པར་གཡེང་བའི་གི་ཤུགས་ཆེ་རུ་འགྲོ་ཡོང་དུས། འདུ་འཛི་གི་བྲེལ་ཟིང་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས་སེམས་དེ་བག་མེད་པ་ཡང་ཤུགས་ཆེ་རུ་འགྲོ་གི་ཡོད་པ་ཡིན་དུས། དེ་ནས་དེ་ལ་བརྟེན་ནས་དུས་ཚོད་དེ་ཚོར་བ་མི་ཚོར་བ་ཞིག་གི་ཐོག་ནས་དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་གི་ཡོད་རེད་གསུང་བ་རེད། ད་དེ་གི་རྗེས་སུ། ཤི་ནས་ཇི་ལྟར་འགྱུར་བ་བསམ། ཤི་ཚར་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ཀྱང་ཟས་ཁམ་གཅིག་གོས་ལུས་གང་ནོར་རྡོག་པོ་གཅིག་ཀྱང་ཁྱེར་དབང་མེད། བྲན་གྱི་ཐ་མ་ཞིག་ཀྱང་ཁྲིད་དབང་མེད་པར་ལུས་རོ་གོས་སུ་བཏུམས་པའི་ཐལ་ཁུས་བསྡམས། ཀུན་གྱིས་སྐྱུག་ལོག་ལྟ། ཞག་ཤས་ནས་ཤུ་ཡང་མི་ལུས། སེམས་དབང་མེད་བྱ་ཕོ་རླུང་གིས་ཁྱེར་བ་ལྟར་བར་དོའི་འཇིགས་སྐྲག་གི་འཕྲང་ལ་འགྲིམ། འཇིག་རྟེན་ཕ་རོལ་ཆ་མེད་ཡུལ་དུ་རྒྱུས་མེད་འཁྱམས། ལས་དཀར་ནག་གི་རྗེས་སུ་འབྲང་། སྡིག་པ་བྱས་ཟིན་པ་དེ་ནི་བསྐྱུར་ཐབས་མེད། དམ་པའི་ཆོས་དང་དགེ་བས་ཕན་ཀྱང་ད་ལྟ་བརྩོན་པས་མ་བསྒྲུབས་ན། དེ་དུས་སྐྱིད་ས་དབྱར་སའམ་བསྟེན་མཁན་ནི་སུ་ཡང་མེད་པ་སོགས་བསྒོམས་ཏེ། མདོར་ན་ད་ལྟ་ནི་ཆོས་མི་བྱེད་པའི་ཐབས་མེད། ཆོས་དེ་ཡང་རང་དགར་བཞག་པས་མི་ཆོག་རང་རྒྱུད་ལ་སྦྱོར་དགོས། རྒྱུད་ལ་སྦྱོར་བ་ལ་སྒོམ་དགོས། དེ་ཡང་བརྟན་པ་ཐོབ་ནས་འཆི་ཁར་རང་དགའ་ཞིང་གཞན་ཀུན་གྱིས་མཆོད་པ་རྣམ་དག་ཟེར་ནས་ཕྱག་མཆོད་ཀྱི་ཡུལ་དུ་བྱེད་པ་ཞིག་དགོས་པར་འདུག་སུ་ཞིག་ཤི་སོང་ཨ་ཁ་ཁ། ག་ཤི་གཅིག་ཚང་མ་ལོ་སྐད་བྱམས་བླ་མ་མཁྱེན་ཟེར་ནས་དེ་འདྲ་རང་གི་ཁོག་ཏུ་གཡུལ་དུ་འོང་བ་མ་ཚོར་བ་དང་། ནམ་ཞིག་ཤི་རྒྱུ་ཡིན་པ་ཤེས་ཀྱང་རེ་ཞིག་མི་འཆི་སྙམ་པ་དང་། ནམ་འཆི་ཆ་མེད་གོ་ཡང་བརྟན་པ་མ་ཐོབ་པས་རྐྱེན་ངན་རེ་དང་འཕྲད་པའི་དུས་འཇིག་རྟེན་གྱི་སྣང་བས་བློ་ཁྲིད་ནས་ཆོས་འགལ་གྱི་སྤྱོད་པ་བྱེད་པ་ཚོ་སྙིང་མེད་པ་ཡིན་འདུག་པས། དེ་སྔ་ཚེ་ཡི་ཕྱེད་ཤ་ལྷག་ཙམ་ཟད། ད་ལྟ་ཡང་རང་འཆི་བདག་སྒོ་དྲུང་དུ་སླེབས་ཚར་བའི་ཚུལ་དུ་འདུག་པས་ཟས་ནོར་ལྟོ་གོས་སྙན་གྲགས་སོགས་ལ་བསམ་བློ་བཏང་ལོང་མེད་དོ་སྙམ་ནས་ལུས་ངག་ཡིད་གསུམ་ཆོས་ཀྱི་སྲང་ལ་བསྐྱུར་ཏེ་གཞན་དག་གསོད་གྲབས་སུ་འདུག་པ་དང་། སྔ་ཕྱི་ཕྱི་ཕྱི་བློ་ལ་བཀྲམ་པ་རྣམས་ཀྱང་འདི་དག་གི་སྙིང་ལ་ཅི་དྲན། འཆི་བ་ལ་མི་འཇིགས་པ་ཨ་ཙ་མ་སྙམ་པའི་བློ་ཐུང་འབུད་པ་དང་མི་འབྲལ་བར་བྱའོ་ཟེར། ད་དེ་གསུངས་པའི་སྐབས་སུ། མདོར་ན་ད་ལྟ་ནས་ཆོས་བྱེད་དགོས་རེད་ད། ཤི་བའི་སྐབས་སུ་ལ་ནི་ང་ཡར་མཐོ་རིས་འགྲོ་གི་ཡིན་ཟེར་ནས་རང་ལ་རང་དབང་ཡོད་མ་རེད། ང་མར་ངན་སོང་ལ་འགྲོ་གི་མེད་ཟེར་ནས་རང་ལ་རང་དབང་ཡོད་མ་རེད། ད་ཡར་འགྲོ་མར་འགྲོ་གཉིས་ཀ་གི་ཨ་ནི་ཅིག་སྟོབས་དང་ནུས་པ་དེ་ག་པར་ཡོང་རེད་ཟེར་ན་ཚེ་འདི་གི་ད་ལས་དགེ་སྡིག་བསགས་པ་ལ་རག་ལས་ཀྱི་རེད། དེ་འདྲ་ཡིན་དུས་ད་ཕྱི་མ་རྣམ་སྨིན་ཡ་ང་བ་འདོད་ཀྱི་མེད་ན་དེ་ལ་བརྟེན་ནས་དེ་ཡི་རྒྱུ་མི་དགེ་བ་སྤང་དགོས་རེད། དེ་ནས་ཕྱི་མ་རྣམ་སྨིན་བཟང་པོ་འདོད་ཀྱི་ཡོད་ན་དེ་ཡི་རྒྱུ་དགེ་བ་ལ་བསླབ་དགོས་ཀྱི་རེད། དེ་ག་རེ་ཟེར་གྱི་ཡོད་ཟེར་ན་ཆོས་བྱེད་ཟེར་ཡ་དེ་དེ་རེད། ད་རང་ལ་རང་ཤ་ཚ་རང་ལ་རང་དྲིན་ཆེ་བ་བསམ་བློ་བཏང་གི་ཡིན་ན། ཚེ་འདི་ཡི་སྡུག་བསྔལ་ལས་ཚེ་ཕྱི་མའི་རྣམ་སྨིན་དེ་མི་བཟོད་པ་རེད། ཚེ་ཕྱི་མའི་རྣམ་སྨིན་མི་བཟོད་པ་དེ་ལ་ནི་རང་ལ་རང་དབང་མི་འདུག་ རྣམ་སྨིན་དགེ་བ་རྒྱུ་དགེ་བ་བསགས་ནས་འབྲས་བུ་བདེ་བ་ཐོབ་པ་ནི་ད་ནི་ཅིག་མི་བསླུ་བའི་ལས་རེད། ལས་མི་དགེ་བ་བསགས་ན་ཡང་དེ་ཡི་འབྲས་བུ་སྡུག་བསྔལ་མྱོང་ཡ་དེ་ནི་མི་བསླུ་བའི་ལས་རེད། བཅོམ་ལྡན་འདས་ཀྱིས་ཡང་ལས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་དང་པོ་བཞག་ཡོང་དུས་ཡང་དགེ་བ་ལས་འབྲས་བུ་བདེ་བ་འབྱུང་བ་དེ་དེ་ནི་གནས་ཡིན་པ་དང་། རྒྱུ་མི་དགེ་བ་བསགས་ན་དེ་ཡི་འབྲས་བུ་ཨ་ནི་ཅིག་གི་དགེ་བ་ཡོང་གི་རེད། སྡིག་པ་བདེ་བ་ཡོང་གི་རེད་ཟེར་ན་དེ་མི་དགེ་བ་གནས་མ་ཡིན་པའི་གི་སྟོབས་གསུངས་པ་རེད། དེ་འདྲ་ཡིན་དུས་ལས་འབྲས་མི་བསླུ་བ་རེད་ཟེར་ཡ་དེ་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཡིན་པའི་རྒྱུ་མཚན་ལ་བསམ་བློ་བཏང་ནས་ཨ་ནི་ད་ལྟ་ཉིད་ནས་ཆོས་སྒྲུབ་དགོས་རེད་གསུངས་པ་རེད་ཤག་ཤི་ཚར་བའི་སྐབས་སུ་ལས་དཀར་ནག་གི་རྗེས་སུ་འབྲང་བ་རེད། སྡིག་པ་ནི་བྱས་ཟིན་པ་རེད། ད་དེ་སྔོན་མ་བྱས་ཚར་བ་དེ་བསྐྱུར་ཐབས་དེ་མེད། བསགས་ཟིན་པ་རེད། དེ་ནས་དམ་པའི་ཆོས་དང་དགེ་བའི་གི་ཕན་ན་ཡང་ཕན་གི་རེད་ཟེར་ཁ་ནས་བཤད་བཞག་པ་ཙམ་མ་གཏོགས་དགེ་བ་སྒྲུབ་དགོས་རེད། ལུས་ངག་ཡིད་གསུམ་དགེ་བ་ལ་འབུངས་དགོས་རེད་ཟེར་ཁ་ནས་ལབ་པ་ཙམ་མ་གཏོགས་ཁ་ཡོད་ལག་ཡོད་ཀྱི་ང་ཚོ་དགེ་བ་སྒྲུབ་ཀྱི་ཡོད་མ་རེད། དེ་ནས་དེ་ཡིན་དུས་ཙམ་པ་ད་དངོས་གནས་ཆོས་སྒྲུབ་བསམ་ན་ད་ལྟ་ནས་ཆོས་མི་བྱེད་ཐབས་མེད་གསུང་བ་རེད། ད་ལྟ་ནས་ཟེར་བའི་སྐབས་སུ་ད་ལྟ་ཟེར་ཡ་དེ་ཆོས་དེ་རིང་དུས་ཚོད་འདི་ནས་བཟུང་སྟེ་ད་དེ་རིང་གི་དུས་ཚོད་འདི་ནས་བཟུང་སྟེ་དང་པོ་འཁོར་བའི་གི་སྐྱོན་དེ་ཤེས། ཡ་ང་བའི་གི་འབྲས་བུ་དེ་ཚོ་བསམ་ཤེས། མི་རྟག་པའི་གི་འདུ་ཤེས་དེ་ཚོ་རྒྱུད་ལ་ཡང་དག་པ་ཞིག་འབྱོར་ནས་ད་ཉི་མ་དེ་རིང་ནས་བཟུང་སྟེ་ངས་དུས་ཚོད་འཕྲོ་བརླག་བཏང་གི་མེད་བསམ་ནས་ད་ལྟ་ནས་ཆོས་མི་བྱེད་པའི་ཐབས་མེད། ཆོས་དེ་ཡང་རང་དགར་བཞག་པས་མི་ཆོག་ཟེར་བའི་སྐབས་སུ་ལ་དེ་དུས་ཁོམ་དུས་ཆོས་སྒྲུབ་ཀྱི་ཡིན་ཟེར་བའི་སྐད་ཆ་མ་རེད། ད་དེ་ལོང་དེ་ཁོམ་ཟེར་ཡ་དེ་སོ་སོ་གིས་སྒྲུབ་དགོས་ཀྱི་རེད་མ་གཏོགས་ཆོས་སྒྲུབ་ལོང་འདུག་ཆོས་སྒྲུབ་ལོང་མི་འདུག་ཟེར་ཡ་དེ་སོ་སོས་བཟོས་པ་རེད་མ་གཏོགས་ཡང་མི་དགེ་བའི་ལས་སྒྲུབ་ཡ་ལ་ནི་ང་ཚོ་དེ་ཁོམ་ཡོད་རེད། ཅིག་དོན་དག་མེད་པའི་གི་ཅིག་ཡར་མར་འགྲོ་ཡ་དུས་ཚོད་ཡང་ཡོད་པ་རེད། ཁ་ནས་སྐད་ཆ་གང་བྱུང་མང་བྱུང་བཤད་ཡ་ལ་སོགས་པ་དེ་འདྲ་གི་འཇིག་རྟེན་པའི་བྲེ་མོའི་གཏམ་ལ་སོགས་པ་བཤད་ཡ་གི་དུས་ཚོད་ནི་ཡོད་པ་རེད། ད་ཡིན་ན་ཡང་ཆོས་རྣམ་དག་སྒྲུབ་ཡོང་བའི་སྐབས་སུ་ཅིག་ཐོས་པ་བྱེད་ཡ་བསམ་པ་བྱེད་ཡ་སྒོམ་པ་བྱེད་ཡ་ལ་སོགས་པ་དེ་འདྲ་གི་ད་ལུས་ངག་ཡིད་གསུམ་དགེ་སྦྱོར་སྒྲུབ་ཡ་ལ་ནི་ང་ཚོ་དུས་ཚོད་མེད་པ་རེད། དེ་འདྲ་ཡིན་དུས་དེ་ལྟར་མ་སོང་བ། ཆོས་དེ་ཡང་རང་དགར་བཞག་པས་མི་ཆོག་རང་རྒྱུད་ལ་སྦྱོར་དགོས་ཟེར། རང་རྒྱུད་ལ་སྦྱོར་ཟེར་ཡ་དེ་ཆོས་སྒྲུབ་བཞིན་སྒྲུབ་བཞིན་སོ་སོ་གི་བདག་འཛིན་རེད། ད་ག་ནང་བཞིན་གྱི་ཉོན་མོངས་པ་རེད། ང་རྒྱལ་རེད། ཉོན་མོངས་པའི་གི་ང་རྒྱལ་ཕྲག་དོག་གཏི་མུག་ལ་སོགས་པ་དེ་ཚོ་འདྲེས་ནས་མར་ཉུང་དུ་ཉུང་དུ་འགྲོ་གི་འདུག་མི་འདུག་བརྟག་དཔྱད་བཏང་དགོས་པ་རེད་གསུང་བ་རེད་འདུག་བ། ཡིན་པའི་སྐོར་ཆོས་བཤད་པ་དེ་ཉོན་མོངས་པ་བདག་འཛིན་གྱི་གཉེན་པོར་འགྲོ་དགོས་པ་རེད་མ་གཏོགས་ཆོས་རྩ་བ་ཆེན་པོ་རེད་ཟེར་བ་ཙམ་ཞིག་གིས་ཕན་གྱི་མི་འདུག་བ། ང་ཚོ་དུས་རྒྱུན་ནང་པའི་ཆོས་རྩ་བ་ཆེན་པོ་རེད། ཆོས་དེ་བྱིན་རླབས་ཆེན་པོ་ཡོད་རེད། སྟོབས་ཆེན་པོ་ཡོད་རེད། ནུས་པ་ཆེན་པོ་ཡོད་རེད། ཚེ་འདི་ལ་ཕན་གྱི་རེད། ཕྱི་མ་ལ་ཕན་གྱི་རེད་ཟེར་ཡ་དེ། ཁ་ནས་དེ་ག་ཚོད་སྐྱོར་བསྡད་པ་རེད་མ་གཏོགས་དངོས་གནས་ཀྱི་ཚེ་འདི་ལ་ཕན་གྱི་ཡོད་མེད། ཚེ་ཕྱི་མ་ལ་ཕན་གྱི་ཡོད་མེད་དེ་ལ་ང་རང་ཚོ་ལ་ཉམས་མྱོང་གི་ཐོག་ནས་ཁུངས་སྐྱེལ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཆོས་བྱེད་དང་མ་བྱེད་ཟེར་ཡ་ན་འདི་སྐབས་ལ་ཡ་རྒྱུད་ལ་སྦྱོར་དགོས་ཟེར། རྒྱུད་ཟེར་ཡ་དེ་ལུས་ཀྱི་རྒྱུད། ངག་གི་རྒྱུད། ཡིད་ཀྱི་རྒྱུད་གསུམ་གསུངས་པ་ནང་ནས་གཙོ་བོ་དེ་སེམས་ཀྱི་རྒྱུད་ཡང་སེམས་ཀྱི་རྒྱུད་དང་ཡང་ན་ཡིད་ཀྱི་རྒྱུད་ལ་རྒྱག་དགོས་རེད། མྱོང་བ་ཐོན་པ་དགོས་ཀྱི་རེད་གསུངས་པ་རེད། ཨོ་ད་ཆོས་དེ་དངོས་གནས་ཕན་གྱི་འདུག་ཆོས་དེ་དངོས་གནས་ཕན་གྱི་འདུག་དགེ་བ་སྒྲུབ་པ། སྡིག་པ་སྤང་བ། བདག་མེད་པ། སྟོང་པ་ཉིད། མི་རྟག་པ་ལ་སོགས་པ་དེ་འདྲ་གི་ཉམས་ལེན་དེ་ཚོ་ཐམས་ཅད་དངོས་གནས་དྲང་གནས་ཕན་གྱི་འདུག་ཟེར་བསམ་བློ་བཏང་ཡོང་དུས་ཆོས་ལ་རིན་ཐང་སྐྱེ་བ་རེད། ཆོས་ལ་གུས་ཞབས་སྐྱེ་བ་རེད། ཆོས་ལ་གུས་པ་སྐྱེ་བ་རེད། ཆོས་དང་འདོད་ཀྱི་སྤྲོ་བ་ཡོང་བ་རེད། དེའི་སྤྲོ་བ་ཡོང་པས་ཆོས་སྟོན་པའི་གི་བླ་མ་དགེ་བའི་བཤེས་གཉེན་ལ་ཡང་སྤྲོ་བ་ཡོང་གི་རེད། ཆོས་སྟོན་མཁན་གྱི་ལམ་སྟོན་པ་པོ་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་ལ་དད་པ་དང་གུས་པ་རང་དབང་མེད་པར་སྐྱེ་གི་ཡོད་པ་རེད། དེ་རེད་མ་གཏོགས་སོ་སོའི་རྩ་བའི་བླ་མ་བླ་མ་རྩ་བ་ཆེན་པོ་ཡིན་ཟེར་བའི་གི་ཕན་གྱི་མི་འདུག་ཨ། བླ་མ་རྩ་བ་ཆེན་པོ་རེད་ཟེར་བའི་ཕན་གྱི་མ་རེད། གུས་ཞབས་ཞུས་པས་ཕན་གྱི་མ་རེད། ཕྱག་འཚལ་བས་ཕན་གྱི་མ་རེད། ད་ག་ནང་བཞིན་གྱི་ཅིག་ལྕེ་འདོམ་པ་གང་བརྐྱངས་བསྡད་པས་ཕན་གྱི་མ་རེད། འོ་དེ་ལ་ཡ་བསྙེན་བཀུར་དང་ཞབས་ཏོག་ལ་སོགས་པ་ག་རེ་ཞུས་པ་ཡིན་ན་ཕན་གྱི་མ་རེད། དེ་ཕན་གྱི་ཡོད་མ་རེད། ལུང་ཚན་གྱི་ཐོག་ནས་ཡོང་སྲིད་ཀྱི་རེད། ཆོས་ཚན་གྱི་ཐོག་ནས་ཡོང་སྲིད་ཀྱི་རེད། སྡེ་ཚན་གྱི་ཐོག་ནས་ཡོང་སྲིད་ཀྱི་རེད། ཅིག་གིས་སོ་སོ་ཡ་དགའ་ཕྱོགས་ཉེ་ཕྱོགས་ཀྱི་ཐོག་ནས་བླ་མ་ལ་ཡ་བསྟོད་ར་དང་གུས་པ་ཕུལ་མཁན་ཡོང་གི་རེད། སོ་སོ་ལ་ཡ་སྒེར་ལ་བཀའ་དྲིན་ཆེན་པོ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་བླ་མ་དེ་རྩ་བ་ཆེན་པོ་རེད་ཟེར་ནས་རྒྱུ་མཚན་དེ་འདྲ་གཅིག་གི་སྟེང་ནས་ཡང་བླ་མ་ལ་བསྟོད་ར་དང་གུས་ཞབས་ཞུ་མཁན་ཡོང་གི་རེད། དེ་རེད་མ་གཏོགས་བླ་མ་དེ་ཡིས་ཆོས་གདམས་ངག་ལ་སོགས་པ་གསུངས་ནས་ཨོ་དེ་ཆོས་གདམས་ངག་དེ་གིས་རང་གི་སེམས་རྒྱུད་ལ་ཕན་སོང་། དེའི་ཕྱིར་ན་ཆོས་སྟོན་པ་པོ་བླ་མ་དེ་གཞན་དང་མ་འདྲ་བ་ཞིག་རེད་ཤག་དེ་འདྲའི་གི་དེ་འདྲ་བོའི་གི་སྟོན་པའི་གི་གདམས་ངག་ཁྱད་པར་ཅན་ཐུན་མོང་མ་ཡིན་པའི་གི་སྟོབས་དང་ནུས་པ་ལྡན་པ་དེ་འདྲ་དེ་བླ་མའི་ཐུགས་རྒྱུད་དེ་ལ་འཁྲུངས་ཡོད་རེད། དེ་འཁྲུངས་པ་ལ་བརྟེན་ནས་བླ་མའི་གདམས་ངག་གསུངས་ཡོང་དུས་ཙམ་པ་ཡང་གོ་བ་དང་གཅིག་གི་ཡིད་དཔྱོད་ཙམ་ཞིག་གི་ཐོག་ནས་གསུངས་པ་མ་ཡིན་པར་ཉམས་མྱོང་དང་སྦྲགས་ནས་མར་གསུངས་ཡོང་པ་ཡིན་དུས་དེ་འདྲ་བ་གདམས་ངག་སྟོན་མཁན་གྱི་བླ་མ་དེ་གཞན་དང་མ་འདྲ་བ་ཅིག་རེད་ཤག་བསམ་ཡོང་དུས་ཆོས་ལ་གུས་པ་སྐྱེ་བས་དེ་སྟོན་པའི་བླ་མ་ལ་ཡང་གུས་པ་ཤུགས་ཀྱིས་སྐྱེ་གི་ཡོད་རེད་པ་དང་། འོ་དེ་རེད་དོ། དེ་མ་གཏོགས་ལོ་རྒྱུས་ཀྱི་ཐོག་ནས་བླ་མ་སྔོན་མ་འདི་རྩ་བ་ཆེན་པོ་ཞེ་དྲག་རེད། དེ་གང་མི་ཟད་པ་རེད། དེ་ལ་ཁྱད་པར་ཡོན་ཏན་དེ་འདྲ་ཅིག་ཡོད་རེད་ཟེར་ནས་དེ་ལ་བསྟོད་ར་མི་བཏང་མི་བཏང་དགུ་བཏང་བཏང་བསྡད་པ་ཡིན་ན་ཕན་ཐོགས་མེད་པ་རེད། འབྲུག་པ་ཀུན་ལེགས་ཀྱིས་གསུངས་པ་ནང་བཞིན་ཆགས་རོགས་ཏེ། རང་སའི་བླ་མ་བསྟོད་པར་འོས་ན་ཡང་། མ་བྱས་བྱས་བྱས་རྣམ་ཐར་མང་པོ་འདི། མཁས་རྣམས་ཁྲེལ་ཞིང་བླུན་རྣམས་མགུ་བ་བྱེད། ཀུན་ལེགས་རང་བཞིན་བརྗོད་པ་རྣམ་ཐར་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་ད་སོ་སོའི་བླ་མ་ལ་བསྟོད་ར་བཏང་དགོས་རེད། ཡིན་ན་ཡང་མ་བྱས་པ་དེ་བྱས་སོང་། མ་གསུངས་པ་དེ་གསུངས་སོང་། མ་གནང་བ་དེ་གནང་སོང་ཟེར་བསྟོད་ར་མང་པོ་ཕུལ་བསྡད་པ་ཡིན་ན་དེ་མཁས་པ་ཐམས་ཅད་ཁྲེལ་ཡ་དང་བླུན་པོ་ཐམས་ཅད་མགུ་བ་སྐྱེ་ཡ་ཙམ་ཞིག་རེད་མ་གཏོགས་དོན་དག་ཡོད་མ་རེད། རྣམ་ཐར་ཟེར་དེ་ག་འདྲ་རེད་ཟེར་ན་ཨ་ནི་ཀུན་ལེགས་ཀྱི་རྣམ་ཐར་འདྲ་པོ་ཡིན་གསུང་བ་རེད། རང་བཞིན་མ་བཅོས་པར་བརྗོད་པ་དེ་རྣམ་ཐར་ཡིན། དེ་འདྲ་ཡིན་དུས་ད་བླ་མའི་ཡོན་ཏན་ལ་བླ་མའི་སྐུ་ལ་བསྟོད་པ། བླ་མའི་གསུང་ལ་བསྟོད་པ། བླ་མའི་ཐུགས་ལ་བསྟོད་པ། ང་ཚོ་སྐུ་གསུང་ཐུགས་ཀྱི་ཡོན་ཏན་བསྟོད་ར་ཕུལ་གྱི་ཡོད་རེད། བསྟོད་པ་དེ་གང་ལ་བརྟེན་ནས་ཕུལ་དགོས་པ་རེད་ཟེར་ན་དེ་འདྲའི་གི་བླ་མ་དེ་གི་ཡོན་ཏན་འདི་ཨ་ནི་ཅིག་སེམས་ཅན་གྱི་ཞིང་རྒྱུད་ལ་ཕན་བདེ་མཁན། ང་རང་ཚོ་སེམས་རྒྱུད་ལ་ཡང་ཕན། ཇི་ལྟར་ཉམས་སུ་ལེན་པས་ཚེ་འདི་ལ་ཡང་ཚེ་ཕྱི་མ་ལ་ཡང་ལས་སུ་མ་རུང་བ་གི་རྣམ་རྟོག་ཕྱིན་ཅི་ལོག་པ་དེ་ཚོ་བྲལ་ཏེ་ཡང་རྩད་ནས་གཅོད་ཡ་ད་དང་པོ་སྐད་ཆ་མེད་པ་བྱས། ད་ཉུང་དུ་ཉུང་དུ་བཏང་ཐུབ་ཡ། དཔེར་ན་ཁོང་ཁྲོ་ཤུགས་ཆེན་པོ་ཡོད་མཁན་ཞིག་ཡིན་ན། དེ་ནི་བླ་མའི་གདམས་ངག་དེ་ཉམས་ལེན་བྱེད་ཡོང་པའི་སྐབས་སུ་ལ་ཡང་ཁོང་ཁྲོ་དེ་ཤུགས་ཆུང་དུ་འགྲོ་ཐུབ་ཡ། དེ་ག་ནང་བཞིན་གྱི་ཕྲག་དོག་དང་སེར་སྣ་ལ་སོགས་པ་ཤུགས་ཆེན་པོ་ཡོད་པ་ཡིན་ན་དེ་ཡང་ཅིག་ཤུགས་ཆུང་དུ་འགྲོ་ཐུབ་ཡ། མདོར་ན་དངོས་དང་བརྒྱུད་ནས་ཆོས་ཇི་ཙམ་ཉམས་སུ་བླངས་པའི་ཚོད་ཀྱིས་དེ་ཙམ་ཞིག་གི་སེམས་ལ་ཡང་འགྱུར་ལྡོག་འགྲོ་ཐུབ་ཡ། ནུས་པ་སྟོན་ཐུབ་ཡ། ཆོས་དེ་ལ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཡོན་ཡོད་བསྡད་པ། ནུས་པ་ཡོད་བསྡད་པ། དགེ་མཚན་ཡོད་བསྡད་པ། སྟོབས་དང་ནུས་པ་འདི་འདྲ་ཅིག་འདུག་ཟེར་རྒྱུ་ཅིག་སོ་སོའི་ཉམས་མྱོང་གི་ཐོག་ཏུ་བསྒྲགས་ནས་དེ་བསྟན་རྒྱུ་ཡོད་ཐུབ་པ་ཅིག་རང་གིས་ཡང་ངོམ། གཞན་ལ་ཡང་ངོམ་ཐུབ་ཡ་གི་དེ་འདྲ་གི་ཆ་རྐྱེན་རྨད་དུ་བྱུང་བ་ཅིག་བསྐྲུན་ཐུབ་པའི་གི་ནུས་པ་དེ་ཉམས་མྱོང་གི་ཐོག་ནས་ཡོང་དགོས་ཀྱི་རེད། དེ་འདྲ་དེ་གང་ལ་རག་ལས་པ་རེད་ཟེར་ན། ཆོས་རང་རྒྱུད་ལ་སྦྱར་བ་ཟེར་གི་དེ་ནས་ཡོང་བ་རང་མ་གཏོགས། པོ་ཏི་མང་པོ་ཅིག་བརྩིགས་བསྡད་པས་ཕན་གི་མ་རེད། དཔེ་ཆ་མང་པོ་ཅིག་བླུས་བྱས་ནས་ཨ་ནི་ཅིག་ཁང་པའི་ནང་ལ་ཡར་བརྩིགས་བཞག་པའི་གི་ཕན་གི་མ་རེད། དེ་ལས་ཆབ་མཆོད་པ་ཕུལ་བའི་གི་བསོད་ནམས་ཀྱི་ཚོགས་བསགས་པ་ད་ཡོང་གི་རེད་དེ། ཡིན་ན་ཡང་ཇི་ལྟར་ཆོས་དེ་ནས་གསུངས་པའི་གི་ཕན་ཡོན་གྱི་ནུས་པ་དེ་ཚོ་དེ་ཡོང་ཡ་ཁག་པོ་རེད། དེ་འདྲ་ཡིན་དུས་དགེ་སློང་དག་གམ་མཁས་རྣམས་ཀྱིས། གསེར་གྱི་ཟླ་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར། ད་གུས་པ་ཙམ་ཞིག་གི་ཐོག་ནས་ཆོས་ལ་ཡང་ཆོས་ཀྱི་སྒྲོ་འདོགས་གཅོད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དེ་ཉམས་སུ་བླངས་ནས་ཡིན་པ་དེ་འདི་འདྲ་རེད་ཤག་མིན་པ་དེ་འདི་འདྲ་རེད་ཤག་སྐྱོན་དེ་འདིའི་ཆ་ནས་ཡོང་གི་འདུག་ཡོན་ཏན་དེ་འདིའི་ཆ་ནས་ཡོང་གི་འདུག་སྒྲུབ་རུང་བའི་རྒྱུ་མཚན་འདི་འདྲ་རེད་ཤག་སྒྲུབ་མི་རུང་བའི་རྒྱུ་མཚན་འདི་འདྲ་རེད་ཤག་ཉེ་བར་མཁོ་བ་འདི་འདྲ་རེད་ཤག་ཉེ་བར་མི་མཁོ་བ་འདི་རེད་ཤག་བར་དུ་གཅོད་མཁན་འདི་རེད་ཤག་བར་དུ་མི་གཅོད་མཁན་དེ་འདི་འདྲ་རེད་ཤག་ལམ་དང་ལམ་མ་ཡིན་པ་དེ་འདི་འདྲ་རེད། ཆོས་དང་ཆོས་མ་ཡིན་པ་དེ་འདི་འདྲ་རེད་ཟེར་ནས་རྣམ་གཞག་གི་དབྱེ་བ་དེ་ཚོ་དེ་ཡང་དག་པའི་ཤེས་རབ་ཀྱི་སྟོབས་ཀྱིས་དྲངས་ཡོང་དུས། དེ་ལ་བརྟེན་ནས་ད་ཆོས་ཟེར་མཁན་དེ་རྩ་བ་ཆེན་པོ་རེད་ཤག་ཟེར་ཁ་ནས་མ་བཤད་ན་ཡང་སོ་སོའི་སེམས་རྒྱུད་ཀྱི་ནང་ལ་ཡང་དངོས་གནས་ཆོས་དེ་རྩ་བ་ཆེན་པོ་རེད་ཤག་ཟེར། དུས་ཚོད་ནས་དུས་ཚོད། ཉིན་རེ་ནས་ཉིན་རེ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ་བྱས་ནས་ཨ་ནི་ཅིག་ཆོས་དེ་གི་སྟོབས་ཀྱིས་བྱིན་རླབས་ཟེར་ན་ཡང་དེ་རེད། སྟོབས་ཟེར་ན་དེ་རེད་རོ། དེ་ལ་བརྟེན་ནས་བྱིན་རླབས་ངོ་མ་དེ་དེ་ཡིན་གསུངས་པ་རེད། དེ་ལ་བརྟེན་ནས་ང་ཚོ་ཕྱག་ཆེན་ད་ལྟ་བན་ཁ་འཇམ་དཔལ་བཟང་པོ་གིས་ད་གསུངས་པ་ནང་བཞིན་གྱི་བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས་ཟེར་ཡ་དེ་དོན་དག་དེ་རེད་འདུག་བ། ད་བརྒྱུད་པ་འཛིན་ནོ་ཟེར་ཡ་གི་རྒྱུ་མཚན་དེ་ག་ལ་བརྟེན་ནས་གསུངས་ཀྱི་ཡོད་པ་ཟེར་ན། བརྒྱུད་པ་འཛིན་ཟེར་ཡ་དེ་དེ་ནས་བླ་མའི་གིས་ཇི་ལྟར་ཉམས་སུ་བཞེས་པའི་གི་ཉམས་ལེན་ཉམས་སུ་བཞེས་པའི་གི་ཆོས་དེ། ང་ཚོ་ལ་གསུངས་པ་རེད། ང་ཚོ་ལ་གསུངས་པའི་དོན་དག་དེ་ངས་ཀྱང་བླ་མས་ཇི་ལྟར་ཉམས་སུ་བཞེས་པ་ལྟར་དུ་ངས་ཀྱང་དེ་ལྟར་དུ་ཉམས་སུ་ལེན་གྱི་ཡིན། དེ་འདྲ་བོ་གི་ཕྱག་ཆེན་དང་རྫོགས་ཆེན་ལ་སོགས་པའི་གི་གདམས་ངག་ཟབ་པོ་དེ་ཚོ་སྤྲད་དེ་ངས་ཁ་ཙམ་དང་། ད་ག་ནང་བཞིན་གྱི་ཚིག་ཙམ་དང་ཐ་སྙད་ཙམ་དང་གོ་ལོ་ཙམ་དང་ཐོས་ལོ་ཙམ་ལ་བཞག་བཞག་པ་མ་ཡིན་པ། སེམས་རྒྱུད་ཆོས་དང་འདྲེས་པ་ཅིག་ངས་བཟོ་གི་ཡིན། སྔོན་ཡང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་རྒྱ་གར་འཕགས་པའི་ཡུལ་ཡིན་ན་ཡང་འདྲ་འདུག་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་མཁས་གྲུབ་ཀྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་དེ་ཚོ་སྤྲད་ཡང་། སྙན་གྲགས་ཆེན་པོ་ཡོང་དགོས་ཡ། ཨ་ནི་གཅིག་གིས་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་མངོན་དུ་མཛད་ཐུབ་ཡག་གི་ནུས་པ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། སེམས་རྒྱུད་ཆོས་དང་འདྲེས་ནས་ཐུགས་རྒྱུད་ཆོས་དང་འདྲེས་པ་ལ་བརྟེན་ནས་ཡོང་བ་རེད། དེ་འདྲ་ཞིག་བྱུང་བ་ལ་བརྟེན་ནས་ད་ལྟ་གི་གསུང་ཚིག་རེ་མ་གཏོགས་མ་ཉམས་ལེན་མ་ཡིན་ན་ཡང་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཐུབ་ཡ། དུས་ད་ལྟ་ཙམ་དུ་ཡང་དཔེར་ན་མདོ་སྔགས་ཀྱི་ཆོས་ཚོ་འདི་འདྲའི་མང་པོ་ཅིག་ང་ཚོ་སྒོམ་རྒྱུ་ཡོད། ཉམས་ལེན་བྱེད་རྒྱུ་ཡོད། འདོན་རྒྱུ་ཡོད། ཀློག་རྒྱུ་ཡོད། བསམ་བློ་བཏང་ས་གི་གཞི་ཡོད་པ་དེ་ཡང་ད་ནི་འཕྲིན་ལས་ཀྱི་ཆ་ཤས་རྨད་དུ་བྱུང་བ་ཅིག་རེད་བསྡད་ཀྱི་ཡོད་རེད། འཕྲིན་ལས་ཀྱི་ཆ་ཤས་རླབས་པོ་ཆེ་ཅིག་ཡིན་པ་རེད། དེ་ཚོ་དེ་ཡང་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཐུགས་ཉམས་སུ་བཞེས་ནས་ང་རང་ཚོ་ལ་ཡང་ཐུགས་བརྩེ་བ་ཆེན་པོ་གིས་རྗེས་སུ་སྐྱོང་ནས་ཁྱོད་ཚོས་འཇོན་གྱི་རེད། ཐུབ་ཀྱི་རེད། ཡོང་གི་རེད་ཟེར་ནས་བློས་བཀལ་ནས་ཡིད་ཆེས་ཀྱི་ཐོག་ནས་ང་ཚོ་གནང་བཞག་པ་ཡིན་དུས། དེ་ང་ཚོ་གིས་ཕར་འདོར་བཞག་ཨ་ནི་ཅིག་ཆོས་ལས་སླ་ས་དེ་ཚུར་སྒྲུབ། དཀའ་ལས་ཁག་ས་དེ་ཚོ་མར་བཞག་ཟབ་ས་དེ་ཚོ་ཕར་བཞག་ལས་སླ་ས་དེ་ཚོ་སྒྲུབ་བསྡད་པའི་གི་ཕན་གྱི་ཡོད་མ་རེད། སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དུས་ཚོད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་འདྲ་འདུག་ཆ་རྐྱེན་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་འདྲ་འདུག་མཐུན་རྐྱེན་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་འདྲ་ན། དེང་སང་གཏུག་འོང་ས་ཡང་ཡོད་པ་མ་རེད། སྔོན་མ་ཁག་པོ་ཞེ་དྲག་ཡོད་རེད་དེ། ཡིན་ན་ཡང་ཟབ་ས་ནས་བདམས། སླ་ས་ནས་བཞག་ནས་ཉམས་ལེན་གནང་པ་རེད་མ་གཏོགས། སླ་ས་ནས་ཚུར་ཉམས་ལེན་བྱས། ཟབ་ས་ནས་བཞག་བཞག་པ་དེ་འདྲ་མ་རེད། དུས་དེང་སང་གི་ཚོད་ལ་མཐུན་རྐྱེན་ཡོད་པའི་གནས་སྐབས་རེད། དེ་འདྲ་ཡིན་དུས་སོ་སོ་གི་ཨ་ནི་ཁ་ཐབས་སྙིང་རུས་ཤེས་རབ་བརྩོན་འགྲུས་ཀྱི་ཐོག་ནས་འཇོན་ན། ཨ་ནི་ཅིག་ཆོས་ཟབ་མོ་དེ་ཚོ་གྲས་དེ་ད་ལྟ་ཡོད་པ་རེད། སྲང་ལ་མི་རྒྱག་ཀ་མེད་བྱུང་གསུང་བ་ནང་བཞིན་རེད། སྲང་མི་རྒྱག་པ་ལ་ཡང་སྐྱོན་དང་བར་ཆད་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། ཆོས་རང་རྒྱུད་ལ་སྦྱོར་དགོས་ཟེར་ཡ་གསུངས་དེ་ད་ཟབ་པོ་རེད་འདུག་བ། ཆོས་རང་རྒྱུད་ལ་སྦྱར་དགོས་ཟེར་མ་གི་ཉན་ཐོས་ཐེག་པ་ནས་གསུངས་ཏེ། སྡུག་བསྔལ་ནི་ཤེས་པར་བྱའོ་གསུངས་པའི་གི་ཚིག་འདི་ནས་བཟུང་སྟེ། ཨ་ནི་གསང་སྔགས་བླ་མེད་ཀྱི་ཉམས་ལེན་གྱི་བར་དོ་ལ་ཡ་གཅིག་ལ་གཅིག་འགལ་སོང་བ་མ་ཡིན་པ་དེ་ཐམས་ཅད་དེ་དངོས་དང་བརྒྱུད་ནས། ཨ་ནི་གཅིག་སྡུག་བསྔལ་ཟད་ཐུབ་ཡ། དེ་ཡི་རྒྱུ་ཟད་ཐུབ་ཡ། འབྲས་བུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ། དེ་ཡི་རྒྱུ་ཨ་ནི་གཅིག་གི་ལམ་དེ་ཚོ་ཕྱིན་ཅི་མ་ལོག་པ་བསྟེན་ཐུབ་ཡ་གཅིག་གི་ལམ་ལ་འགྲོ་ཐུབ་ན། དེ་འདྲ་གཅིག་ལ་བརྟེན་ནས་རང་རྒྱུད་ལ་སྦྱོར་ཟེར་ཡ་དེ་དེ་ཡིན་པ་རེད་འདུག་དེ་མ་གཏོགས་ཆོས་ཟབ་པོ་རེད་ཟེར་ནས་མང་ཚོགས་ཀྱི་ནང་ལ་ཡ་ཕར་ཁྲོམ་བསྒྲགས་བྱས་པས་ཕན་གྱི་མ་རེད། དབང་ཟབ་མོ་བསྐུར་བསྡད་པའི་གི་ཡང་ཕན་གྱི་མི་འདུག་ཁྲིད་ཟབ་མོ་སྒྲོག་པའི་གི་ཡང་ཕན་གྱི་མི་འདུག་ཕྱག་དཔེ་ནང་ལ་ཡོད་རེད། དེ་ལ་ཡང་གོ་བ་རབ་རོབ་ཙམ་ཞིག་བརྒྱབ་ཟིན་ནས་འགྲེལ་པ་དེ་སུས་ཡང་རྒྱབ་ཤེས་ཀྱི་རེད། དེ་ཙམ་ཞིག་གིས་ཡང་བསམ་བློ་ཡང་དག་པ་བཏང་པ་ཡིན་ན་ཅིག་མགོ་གཡོག་མགོ་སྐོར་འདྲ་པོ་ཅིག་རེད་མ་གཏོགས། དངོས་གནས་རྒྱལ་བ་དགྱེས་པའི་གི་ལམ་ལ་ཡོང་ཐུབ་ཀྱི་འདུག་མི་འདུག་བསམ་བློ་བཏང་པ་ཡིན་ན་ཁག་པོ་རེད་ཤག་དེ་འདྲ་ཡིན་དུས་ད་ཆོས་ཟབ་མོ་ཡིན་ན་ཡང་འདྲ་མེད་ན་འདྲ། ཆོས་དེ་ཟབ་པོ་རེད་མ་གཏོགས་མ་ཟབ་པའི་ཆོས་གཅིག་ཡང་ཡོད་མ་རེད། ང་ཚོས་གསུང་གི་ཡོད་རེད། འགའ་ཤས་ཀྱིས་ཡང་འོ་འདི་ཆོས་ཟབ་པོ་རེད་ཤག་ཟེར་ཡོང་དུས། ཡང་དེ་ཆོས་མ་ཟབ་པ་ཅིག་ཟུར་དུ་ཡོད་པ་འདྲ་བོ་ཞིག་གསུང་གི་ཡོད་བསམ་དགོངས་ཀྱི་ཡོད་པ་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲ་ད་མ་རེད་བ། བཅོམ་ལྡན་འདས་ཀྱིས་དང་པོ་ད་བདེ་གཤེགས་ཀྱི་ཆོས་སྐོར་ནས་བཟུང་སྟེ་ལ་ཡ་གསང་སྔགས་བླ་མེད་ཀྱི་བར་དུ་ལ་མདོ་སྔགས་ཀྱི་ཆོས་ཚུལ་གང་དང་གང་ཉམས་ལེན་བྱས་པ་ཡིན་ན་མ་གི་ཉན་ཐོས་ཐེག་པ་དེ་ཆོས་ཟབ་པོ་མ་རེད་ཟེར་ནས་གསུང་ཡ་ཡོད་མ་རེད། ཐེག་པ་ཆེན་པོ་མདོ་ཕྱོགས་ཀྱི་ཆོས་ཐམས་ཅད་ཡང་ཟབ་པོ་མ་རེད། སྔགས་ཀྱི་ཆོས་དེ་ཟབ་པོ་རེད་ཟེར་བས་ཕན་གྱི་མ་རེད། མདོར་ན་ཆོས་ཚིག་གཅིག་མ་གཏོགས་ཉམས་ལེན་མ་བྱས་ན་ཡང་དེ་ཡིས་སེམས་རྒྱུད་ལ་ཕན། ཉོན་མོངས་དེ་ཤུགས་ཆུང་དུ་བཏང་། བདག་འཛིན་ཤུགས་ཆུང་དུ་བཏང་། ད་ག་ནང་བཞིན་གྱི་མ་རིག་པ་དེ་ཤུགས་ཆུང་དུ་བཏང་ཐུབ་མཁན་ཅིག་ཡོད་ན་ཆོས་དེ་ཟབ་པོ་ཡིན་པའི་རྒྱུ་མཚན་དེ་ནས་བྱུང་བ་རེད། ཆོས་ཟབ་མ་ཟབ་ཟེར་ཡ་དེ་ག་རེ་ཟེར་ན་ཉམས་ལེན་བྱས་ཡོང་དུས་སེམས་ལ་ཕན་ན་ཆོས་ཟབ་པོ་རེད། གལ་སྲིད་སེམས་ལ་མ་ཕན་ན་ཆོས་དེ་ཟབ་པོ་མ་རེད། ཆོས་དེ་ཟབ་པོ་མ་རེད་ཟེར་དུས་ཆོས་ཁོ་རང་ལ་མ་ཟབ་པའི་ལ་བརྟེན་ནས་ང་ཚོ་ལ་མ་ཕན་མ་རེད། གང་ཟེར་ན་གང་ཟག་དེ་ཡི་རྒྱུད་ཚོད་ལ་ཡང་མ་ཕན་པ་རེད། དེ་མ་ཕན་ཡོང་དུས་གང་ཟག་དེ་ཡི་ངོ་སྐལ་ལ་ཆོས་དེ་མ་ཟབ་པ་རེད། ཆོས་དེ་ཟབ་པོ་བྱུང་མ་སོང་། གང་ཟག་གང་ཞིག་གིས་ཆོས་དེ་ཉམས་སུ་བླངས་ཡོང་དུས་ཁོའི་སེམས་ལ་ཕན། ཉོན་མོངས་པ་ལ་སོགས་པ་གི་ལས་སུ་མ་རུང་བའི་གི་རྣམ་རྟོག་ཐམས་ཅད་དེ་ཉུང་དུ་འགྲོ། དགེ་ཚོགས་ཀྱི་ཡོན་ཏན་ཐམས་ཅད་གོང་འཕེལ་དུ་འགྲོ་ཐུབ་ཡ་ཅིག་གི་རྐྱེན་ལ་ཆགས་སོང་བ་ཡིན་ན་ཆོས་དེ་ཟབ་པོ་ཡིན་པ་རེད། ཆོས་ཁོ་རང་གི་ངོ་བོ་ནི་ཟབ་དང་མ་ཟབ་དང་དེ་ནས་ཅིག་བྱིན་རླབས་ཆེ་མ་ཆེ་གི་ཁྱད་པར་མེད་པ་ཁྱད་པར་རྩ་བ་ནས་མེད་པ་རེད། དེ་འདྲ་ཡིན་དུས་བྱིན་རླབས་ཆེ་མ་ཆེ་ཟེར་ཡ་དང་ཟབ་མ་ཟབ་ཟེར་ཡ་དེ་གང་ཟག་གང་ཞིག་གིས་ཉམས་སུ་ལེན་ཡོང་དུས་དེའི་སེམས་རྒྱུད་ལ་ཡ་དེ་ནས་ཅིག་ཕན་མ་ཕན་དང་དེའི་ནུས་པས་ཀྱི་སེམས་རྒྱུད་ཀྱི་དེ་ནས་ལས་སུ་མ་རུང་བའི་རྣམ་རྟོག་ཐམས་ཅད་དེ་ཕར་བཅོམ་ཐུབ་མ་ཐུབ་ལ་བརྟེན་ནས་ཆོས་ཟབ་དང་མ་ཟབ་ཟེར་ཡོང་གི་ཡོད་པ་རེད། ད་བསམ་བློ་ན་དེ་ཡོང་གི་འདུག་དེ་འདྲ་ཡིན་དུས་ད་བྱིན་རླབས་ཞུ་ཟེར་ང་ཚོ་སྤྱི་བཏང་གི་བླ་མའི་བྱིན་རླབས། བླ་མའི་སྐུ་ཡི་བྱིན་རླབས་ཞུ་བ། གསུང་གི་བྱིན་རླབས་ཞུ་བ། ཐུགས་ཀྱི་བྱིན་རླབས་ཞུ་བ། དབང་བཞི་གི་རིམ་པ་ལེན་ཟེར་ནས་སྐུ་ལས་འོད་ཟེར་དཀར་པོ་འཕྲོས་རང་གི་དཔྲལ་བ་ལ་ཐིམ་ཟེར་ནས་ལུས་ཀྱི་སྒྲིབ་པ་དག་སོང་ཟེར་དེ་ལས་སླ་པོ་ར་ཞིག་འདུག་བ། དེ་ནས་གསུང་ནས་འོད་ཟེར་དམར་པོ་ཞིག་ཐིམ་ལ་དེ་ན་ཕོག་སོང་ཟེར་ནས་ངག་གི་སྒྲིབ་པ་དག་སོང་ཟེར། དེ་ནས་ཐུགས་ནས་འོད་ཟེར་སྔོན་པོ་ཅིག་འཕྲོས་རང་གི་སེམས་ལ་ཐིམ་ནས་ཡིད་ཀྱི་སྒྲིབ་པ་དག་ད་ཡང་ཉམས་རྟོགས་ཅིག་ཡོང་ང་ཉམས་རྟོགས་ལུས་ལ་ཡོང་ང་ཡོད་སོང་ནས་ཆ་མཉམ་གྱི་སྒྲིབ་པ་དག་ད་སྒྲིབ་པ་དག་སོང་ཟེར་དེ་གི་ཕན་གྱི་མེད། དེ་གི་ཕན་གྱི་མེད། དེ་འདྲ་ཡིན་ན་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་ཡ་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་ནས་མི་ཚོགས་ཀུན་ནས་སྲོག་ཡང་བསྒགས་ནས་ནི་ཕྱི་མཐར་ཐུག་གི་བར་དུ་དམ་ཆོས་བཙལ་ལ་ཟེར་ནས། སངས་རྒྱས་ཀྱིས་དེ་ག་ཚོད་ཅིག་གི་དཀའ་བ་སྤྱད། དེ་ག་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ལ་རྒྱ་གར་འཕགས་པའི་ཡུལ་ལ་ཆོས་ཉན་པའི་མཁས་གྲུབ་ཚོ་གིས་དཀའ་བ་དང་དུ་བླངས་ནས་སྲོག་ལ་མ་ལྟོས་པའི་གི་དེ་འདྲའི་གི་ཅིག་དཀའ་ངལ་བརྒྱ་ཕྲག་མང་པོ་སྤྱད་ནས་ཆོས་གནང་བཞག་པ་དེ་ཚོ་དེ་ད་ག་ཚོད་གནང་དགོས་ཡ་མི་འདུག་བ། དབང་བཞི་ཙམ་ལེན་ནས་བཞུགས་བསྡད་ན་ཡང་འགྲིག་གི་འདུག་བ། དེ་ཙམ་ཞིག་ཕན་གྱི་མེད་པ་རེད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ཆོས་ཁ་ཡོད་ལག་ཡོད་ཟེར་ཡ་དེ་ང་ཚོ་ཐོས་པ་བྱེད་དགོས་ཡ། བསམ་པ་བྱེད་དགོས་ཡ། སྒོམ་པ་བྱེད་དགོས་ཡ། དེ་ཚོ་ཅི་དེ་རྒྱུ་མཚན་ག་རེ་བྱས་ནས་ཐོས་དགོས་ཀྱི་ཡོད་རེད། ག་རེ་བྱས་ནས་བསམ་དགོས་ཀྱི་ཡོད་རེད། ག་རེ་བྱས་ནས་སྒོམ་དགོས་ཀྱི་ཡོད་རེད་ཟེར་ཡོང་དུས་དཔེར་ན་མི་རྟག་པའི་གི་ཆོས་འདི་གཅིག་པུ་གཅིག་ལ་ཆ་བཞག་པ་ཡིན་ན་ཡང་། མི་རྟག་པའི་གི་ཆོས་དེ་ལ་ཡང་དང་པོ་ཐོས་དགོས་ཀྱི་འདུག་མི་རྟག་པའི་ཆོས་ལ་བསམ་བློ་བཏང་དགོས་པ་རེད་ཤག་མི་རྟག་པའི་ཆོས་དེ་ང་རང་ཚོ་སེམས་རྒྱུད་ལ་སྦྱར་དགོས་པ་རེད་ཤག་དེ་ལ་བརྟེན་ནས་ད་མི་རྟག་པ་རེད་ཤག་བསམ་ཡོང་དུས་ཙམ་པ་མི་རྟག་པའི་གི་ཆོས་ཐོས་ཡོང་དུས་སྤྲོ་བ། གུས་པ། མོས་གུས་དེ་དང་དུ་ལེན་འདོད་ཀྱི་དེ་ནི་གཞན་ལ་ཡང་དེ་ལྟ་བུ་ཆོས་བཤད་འདོད་ཀྱི་སྤྲོ་བ། མི་རྟག་པའི་གི་ཆོས་དེ་གཅིག་པུ་ནང་ལ་ཡང་མདོ་སྔགས་ཀྱི་ཆོས་ཐམས་ཅད་ཚང་བསྡད་ཡོད་རེད་བསམ་ན་ཡང་བཤད་འོས་པ་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་གི་ཟབ་མོའི་གི་ཆོས་དེ་མི་རྟག་པའི་ནང་ལ་ཚང་བསྡད་ཡོད་པ་རེད། ཆོས་ཀྱི་རྩ་བ་ཟེར་ཡ་ཞེ་དྲག་གལ་ཆེན་པོ་རེད་དང་། རྩ་བ་གལ་ཆེན་པོ་རེད། རྨང་གཞི་དེ་གལ་ཆེན་པོ་རེད། རྨང་གཞི་དེ་རྩ་བ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་ཡ་གི་ང་ཚོ་དུས་རྒྱུན་དུ་ད་གསང་སྔགས་རྡོ་རྗེ་ཐེག་པ་ཡིན་ཟེར། དེ་ནས་ཚེ་གཅིག་ལུས་གཅིག་ལ་ཡ་སངས་རྒྱས་པའི་གདམས་ངག་དེ་ད་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་ན་ཡོད་པ་རེད་ཟེར་ནས་ལྟ་སྒོམ་མཐོན་པོ་ཅིག་བཤད་བསྡད་པ་ཡིན་ན་ཡང་ཉམས་ལེན་ཚགས་སུ་ཚུད་མ་ཐུབ་ན་ནི་ཏན་ཏན་ཆོས་ཁ་ཕོ་ཆེན་པོ་ཅིག་མ་གཏོགས་ཆགས་བསྡད་ཀྱི་ཡོད་མ་རེད། ལྟ་བ་སྟོང་པའི་ལྟ་བ་འདི་ཁ་ཡི་དམ་པའི་སྲོག་ཉིད་དུ་དོན་ལ་ངེས་ཤེས་མ་སྐྱེས་ན་ཚིག་གི་བདག་འཛིན་གྲོལ་བ་མེད་ཟེར་མི་ལ་རས་པས་གསུངས་པ་དེ་དེ་རེད་བ། ལྟ་བ་སྟོང་པའི་ཡེ་ཤེས་དེ་ཁ་ལྟར་བཅངས་པ་སྲོག་ཉིད་དག་ཟེར། ལྟ་བ་སྟོང་པའི་ཡེ་ཤེས་ཟེར་ལྟ་བ་རེད་ཟེར་ཡ་རོ། ཕྱག་ཆེན་རེད་ཟེར། རྫོགས་ཆེན་རེད། སེམས་གནས་འགྱུ་རིག་གསུམ་དེ་འདྲ་དེ་འདྲ་ཡོད་རེད་ཟེར་ཡ་འདྲ་པོ་དང་། ད་ནི་སེམས་དེ་འོད་གསལ་རེད་ཟེར། གནས་ལུགས་རེད། གཉུག་མ་རེད། མ་བཅོས་པ་རེད། རང་བྱུང་གི་རིག་པ་རེད། འཁོར་འདས་དབྱེར་མེད་རེད་ཟེར་ཡ་འདྲ་པོ། བདེ་སྡུག་ཀུན་ཏུ་བཟང་པོ་རེད། ཅི་ཞིག་ཀུན་ཏུ་བཟང་པོ་རེད་ལ་སོགས་པ་ད་མང་པོ་རྫོགས་ཆེན་སྐབས་ནས་དེ་གསུང་གི་ཡོད་པ་རེད། ད་དེ་འདྲ་གི་ཅིག་ཕྱག་རྫོགས་ཀྱི་ལྟ་བ་ལྟ་སྒོམ་མཐོན་པོ་དང་འབྲེལ་བསྡད་པའི་གི་ཚིག་ཟབ་མོ་དེ་ཚོ་བེད་སྤྱོད་བཏང་བསྡད་པ་ཡིན་ན་ཡང་དེ་ཕན་གི་མ་རེད། དེ་བཤད་པ་ཡིན་ན་ལྟ་བ་སྟོང་པའི་ཡེ་ཤེས་དེ་ཁ་ཡི་ལྟ་བ་ལ་ཤོར་ཡ་ཉེན་ཁ་ཡོད་རེད་གསུངས་པ་རེད་འདུག་བ། མི་ལ་རས་པས། ཁ་ལྟར་བཅངས་པར་སྲོག་ཉིད་དག་དོན་ལ་ངེས་ཤེས་མ་སྐྱེས་ན་ཟེར་གསུངས་ཡོད་དུས་དོན་ལ་ངེས་ཤེས་སྐྱེ་དགོས་ཀྱི་རེད། དོན་ལ་ངེས་ཤེས་སྐྱེ་ཟེར་ཡ་དེ་ཐོས་པ་ལ་བརྟེན་ནས་ངེས་ཤེས་སྐྱེ་དགོས་པ། བསམ་པ་ལ་བརྟེན་ནས་ངེས་ཤེས་སྐྱེ་བ། ཐོས་བསམ་གྱི་སྟོབས་ཀྱིས་ངེས་ཤེས་སྐྱེ་བ་དེ་སྒོམ་པའི་གི་ཐོག་ནས་དོན་དམ་རྣམ་པར་ངེས་པ་དེ་གཙོ་བོ་སྒོམ་གྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། འཁོར་བ་ལས་གྲོལ་ཡ་ལ་སྒོམ་དགོས་ཀྱི་རེད་མ་གཏོགས་ཐོས་བསམ་གྱིས་གྲོལ་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་ཐམས་ཅད་མཁྱེན་པའི་གི་དངོས་རྒྱུ་དེ་སྒོམ་ཆགས་པ་རེད། བརྒྱུད་རྒྱུ་དེ་ཐོས་བསམ་ཆགས་པ་རེད། དེ་འདྲ་ཡིན་དུས་དང་པོ་ཐོས་བསམ་བྱེད། ཐོས་པ་དང་བསམ་པའི་གི་དོན་དེ་སེམས་རྒྱུད་ལ་ཚུར་རྒྱག་ཡ་དེ་ལ་སྒོམ་ཟེར་ལབ་པ་རེད། སྒོམ་ཟེར་བའི་སྒང་ཡིན་གཅིག་མིན་གཉིས་རྣམ་སྣང་ཆོས་བདུན་བསྡད་བྱས་ནས་གཟུགས་པོ་ཙོག་ཙོག་བྱས་ནས་མིག་བཙུམ་ནས་བསྡད་བསྡད་པ་དེ་གཅིག་པུ་སྒོམ་གང་ཡང་མ་རེད། དེ་ཁོ་སྒོམ་གྱི་ཚུགས་ཙམ་ཞིག་རེད་མ་གཏོགས་གསང་སྔགས་ཁོ་ན་ཡིན་ན་དེ་ཟབ་མོ་བཤད་ཡ་ཡོད་པ་རེད། ཡིན་ན་ཡང་ཐུན་མོང་ཤིན་ཏུ་སྒོམ་ཟེར་ཡ་དེ་ཨ་ནི་གོམས་པའི་ཚིག་རེད། ཐོས་བསམ་གྱི་དོན་དག་དེ་སེམས་རྒྱུད་ལ་ཚུར་ཡང་ནས་ཡང་དུ་ང་ཚོ་གོམས་དགོས་ཀྱི་ཡོད་རེད། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཡ་ལས་ཉོན་གྱི་འཁོར་བ་ལ་འཁོར་བསྡད་ཡ་དེ་ལས་ཉོན་ལ་གོམས་སོང་བ་རེད། ཆགས་སྡང་གི་རྣམ་པར་རྟོག་པ་འདིའི་ནང་ལ་གོམས། དེ་ལ་ཡུན་རིང་པོ་འདྲིས། དེའི་བག་ཆགས་དེ་སྤང་དཀའ་ལས་ཁག་པོ་ཡིན་དུས་ང་ཚོ་མི་ཚེ་གཅིག་གི་ནང་ལ་ཆ་བཞག་པ་ཡིན་ན་ཡང་དཔེར་ན་ཟླ་བ་ཁ་ཤས་གཅིག་གི་ནང་ལ་ཡ་ཆང་རག་འཐུང་ཡ་ལ་སོགས་པ་དེ་ཚོ་གི་བྱ་སྤྱོད་ངན་པ་དེ་ཚོ་གྲས་དེ་ཡང་ཟླ་བ་གཅིག་གཉིས་ཀྱི་ནང་ལ་གོམས་ཚར་དུས་སྤང་ཐུབ་ཡ་ཁག་པོ་འདུག་བ། ནད་ཚབས་པོ་ཆེ་ཅིག་གཟུགས་པོ་ལ་ཕོག་ནས་ཨེམ་ཆི་གིས་ད་ཁྱོད་རང་དེ་ཆང་རག་བཏུང་ཡ་དེ་དང་ཐ་མག་འཐེན་ཡ་ལ་སོགས་པ་དེ་ཚོ་བཞག་ན་མ་གཏོགས་ཨ་ནི་སྲོག་ལ་ཉེན་ཁ་ཡོང་ས་རེད་ཟེར་ན་ཡང་ཨ་ནི་ཅིག་གི་ཕལ་ཆེར་སྲོག་ལ་ཉེན་ཁ་བྱུང་ན་ཡང་ཁྱད་མི་འདུག་མདོག་མདོག་འདྲ་པོ་ཅིག་ད་ཡོང་བསྡད་ཀྱི་འདུག་བ། ཁ་ཤས་ཀྱིས་དེ་འདྲ་དེ་ག་རེ་ཟེར་ན། ཚེ་འདི་གང་ཙམ་ལ་ཡ། ཟླ་བ་འགའ་ཤས་དང་ལོ་འགའ་ཤས་གཅིག་ལ་ཡང་བག་ཆགས་ངན་པ་ད་ག་ཙམ་ཞིག་བསགས་ཐུབ་ཀྱི་ཡོད་ན། དེ་ནས་གཅིག་གི་ཆགས་སྡང་རྣམ་རྟོག་ཟེར་ཡ་དེ་ཚེ་རབས་འཁོར་བ་ཐོག་མེད་ནས་བྱས་ནས་གོམས་ཤིང་འདྲིས་པ་ཡིན་དུས། དེ་སྤོང་ཡ་ལ་གཅིག་གི་དེ་ག་ཙམ་དབང་བཞིའི་ངོས་ཀྱི་ཉམས་ལེན་བྱེད་ཡ་ཙམ་ཞིག་དང་སྒོམ་ཕྲན་བུ་གྲུབ་པ་ཅིག་བརྒྱབ་བསྡད་པའི་གི་ཕན་གྱི་མི་འདུག་བ། དེ་འདྲ་ཡིན་དུས་སེམས་ལ་ཡ་གོམས་པ་ཕྱིན་ཅི་ལོག་པ་དེ་ཕར་སྤངས་ནས་གོམས་པ་ཡང་དག་པ་ཅིག་རྒྱུད་ལ་ཚུར་སྦྱར་དགོས་ཀྱི་ཡོད་པ་རེད། དེ་འདྲའི་སྦྱར་ཡ་ལ་ཆོས་ཕྲ་ས་ནས་བསམ་བློ་བཏང་། ཟབ་ས་ནས་བསམ་བློ་བཏང་ནས་དཀའ་བ་བརྒྱ་ཕྲག་དང་དུ་བླངས་བྱས་ནས་བླ་མ་བསྟེན། ད་ག་ནང་བཞིན་དེ་ཡིན་དུས་ནས་གདམས་ངག་ཞུ། སྙུག་བསྲིངས་ནས་ང་ཚོ་མི་ཚེ་འདི་གི་ནང་ལ་ཡ་ད་ཤི་ན་ཤི། ན་ན་ན། ཚ་ན་ཚ། སྡུག་པོ་བྱུང་ན་བྱུང་ཁྱད་མེད། ཚེ་རབས་འཁོར་བ་ཐོག་མེད་ནས་བྱས་ནས་ལས་ཉོན་འདི་གི་སྡུག་པོ་བཏང་བཏང་ཉིན་གི་ད་ནས་དཔེ་དེ་ཐབས་ཟད་འུ་ཟད་ང་ནི་འུ་ཐུག་སོང་། ད་དེའི་བར་དུ་ནས་ཆོས་སྒྲུབ་པ་ལ་ཡ་དཀའ་སྤྱད་དང་དུ་བླང་ཡ་དེ་འདྲ་དགོས་པ་འདུག་སྔོན་རྗེ་བཙུན་མི་ལ་རས་པ་ལྟ་བུ། རྒྱལ་བ་རྒོད་ཚང་པ་ལྟ་བུ། རྒྱལ་བ་ཡང་དགོན་པ་ལྟ་བུ་ལ་སོགས་པ་དེ་འདྲ་གི་ད། དཔེར་ན་འབྲུག་པ་བཀའ་བརྒྱུད་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཡང་དེ་ནི། སྟོད་འབྲུག་དང་སྨད་འབྲུག་ལ་སོགས་པའི་དེ་འདྲའི་དབྱེ་བ་དེ་ཚོ་མང་པོ་ཕྱེ་ཡ་དེ་ཚོ་བྲིས་ཏེ། དེ་ནི། ཡང་རི་བ་དེ་ཚོ་དབྱེ་བ་དེ་ཚོ་ཕྱེ་ཡ་དེ་ག་རེ་བྱས་ནས་གསུང་གི་ཡོད་པ་རེད་ཟེར་ན། དེ་ནི། རི་ཁྲོད་འགྲིམ་དེ་འདྲ་གནང་ཡ་དེ་ཆོས་ལ་སྒྲོ་འདོགས་གཅོད། ཨ་ནི་གཅིག་གི་ཐོས་བསམ་གནང་བཞག་པའི་གི་དོན་དག་སྒོམ་དེ་ཚགས་སུ་ཚུད་པ་བྱས་ནས། འཁོར་བ་མཐའ་མེད་དུ་བྱེད་པ་འདི་ཕར་སྤངས་བྱས་ནས། ཨ་ནི་གཅིག་མི་ཚེ་འདིའི་སྟེང་དུ་ཡ་ད་རྣམ་མཁྱེན་གོ་འཕང་མངོན་དུ་བྱས་ནས་མར་གྱུར་པའི་སེམས་ཅན་ཐམས་ཅད་ལ་ཕན་བཏགས་པ་ཅིག་གནང་དགོས་ཀྱི་འདུག་དགོངས་ནས། དེ་འདྲ་ཞིག་གི་ཐོག་ནས་ད་སྙིང་རུས་དེ་འདོར་མ་ཐུབ། བརྩོན་འགྲུས་མ་འདོར་བ་བྱས་ནས་སྙིང་རུས་དང་བརྩོན་འགྲུས་ལ་བརྟེན་ནས་ཉམས་ལེན་གནང་ཡོང་དུས་ཙམ་པ་ལ། དེ་ནས་རྟོགས་པས་བདག་རྒྱུད་གྲོལ་ཏེ་ཐུགས་རྗེས་གཞན་རྒྱུད་སྨིན་ཐུབ་པ་ཅིག་བྱུང་བ་རེད་བ། རྗེ་བཙུན་མི་ལ་རས་པ་གི་མཚན་ཐོས་པ་ཙམ་ཞིག་ཡིན་ན་ཡང་ཕན་ཡོན་ཡོད་གསུངས་པ་དེ། མཚན་ཐོས་ཚད་ཐར་པའི་ལམ་དུ་འདྲེན་གསུང་ཡ་རྒྱུ་མཚན་དེ་ད་དེ་ཙམ་ཞིག་ཡིན་པ་རེད། ད་ག་ཙམ་ཞིག་ཡིན་ན་ཡང་ས་ཆུ་མེ་རླུང་ནམ་མཁའ་ལ་སོགས་པ་ཐམས་ཅད་ལ་ཡང་བྱིན་གྱིས་བརླབས་ནས་མཐོང་གྲོལ་ཐོས་གྲོལ་དྲན་གྲོལ་ཚང་མ་ཡོང་ཐུབ་ཀྱི་ཡོད་གསུང་ཡ་རྒྱུ་མཚན་དེ། དེ་འདྲ་ཅིག་གི་ད་སྙིང་རུས་དཀའ་སྤྱད་དེ་ཁོ་ན་གི་ཐོག་ནས་སྒྲུབ་བརྒྱུད་བསྟན་པའི་གི་ཁྱད་ཆོས་དེ་འདྲ་ཅིག་རྩལ་དུ་བཏོན་ནས། མ་འོངས་པ་ལ་མི་རབས་ནས་མི་རབས་ནས་བྱས་ནས་ང་རང་ཚོ་ཆོས་སྒྲུབ་མཁན་ཐམས་ཅད་ལ་སྙིང་རུས་དེ་གལ་ཆེན་པོ་རེད། དཀའ་སྤྱད་དེ་གལ་ཆེན་པོ་རེད། ཐོས་པ་ཙམ་གྱིས་ཕན་གྱི་མ་རེད། བསམ་པ་ཙམ་གྱིས་ཕན་གྱི་མ་རེད། དེ་ཚགས་སུ་ཚུད་པ་ཅིག་དགོས་ཀྱི་རེད། དེ་ལ་གོམས་དགོས་རེད། མྱོང་བ་ཐོན་དགོས་རེད། དེ་ལ་བརྟེན་ནས་གནས་དབེན་པ་བསྟེན་དགོས་ཀྱི་རེད། གནས་གཡའ་རི་བསྟེན་དགོས་ཀྱི་རེད། གངས་རི་བསྟེན་དགོས་ཀྱི་རེད། མི་མེད་ལུང་པའི་བྲག་ཕུག་ལ་བསྡད་དགོས་ཀྱི་རེད། སྤྲང་པོ་བྱེད་དགོས་རེད་གསུང་ཡ་དོན་དག་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་འདུག་བ། དེ་ལ་དགོས་པ་ཡོད་རེད། རྣམ་ཐར་རེ་རེ་གི་ཆ་ལ་མཚོན་པ་ཡིན་ན་ཡང་ང་རང་ཚོ་ལ་གསུང་ཟབ་མོ་གདམས་ངག་ཟབ་མོ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཆོས་རང་རྒྱུད་ལ་འཇོག་དགོས་ཟེར་ཡ་དེ། མདོར་ན། ང་ཚོས་ཆོས་ཟབ་མོ་ཟེར་ལབ་ཡོང་དུས་ཙམ་པ་ལ་ལམ་སང་ཅིག་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་འདྲ་བོ། དབུ་མ་ཟེར་ཡ་འདྲ་བོ། ཕྱག་ཆེན་ཟེར་ཡ་འདྲ་བོ། རྫོགས་ཆེན་འདྲ་བོ། དེ་འདྲ་ལ་ཆོས་ཟབ་པོ་གསུང་གི་མེད་འགྲོ། ད་བདེན་བཞི་ཟེར་ཡ་འདྲ་བོ་དང་སྐྱབས་འགྲོ་དང་དེ་ཚོ་འདྲ་དེ་ཆོས་ཟབ་པོ་ཡིན་ས་མ་རེད་བསམ་པ་འདྲ་བོ་ང་ཚོའི་སེམས་ལ་ཡོང་གི་ཡོད་པ་རེད། དེ་ཚོ་འདྲ་དེ་ལོག་པར་ལྟ་བ་ཟེར་ལབ་པ་རེད། དེ་ལོག་ལྟ་རེད། དེ་འདྲ་མ་རེད། ཆོས་ཟབ་མོ་ཟེར་ཡ་དེ་ངས་ད་གིན་གོང་དུ་ཞུས་པ་ནང་ལྟར་བླ་མ་གོང་མས་གསུངས་པ་ངས་ཞུས་པ་གང་ཡང་མེད། བླ་མ་གོང་མས་གསུང་གི་འདུག་དེ་འདྲ་ཡིན་དུས་ཆོས་ཟབ་མོ་ཟེར་ཡ་དེ་ཆོས་ཚིག་གཅིག་མ་གཏོགས་མ་ཐོས་ན་ཡང་དེ་སེམས་རྒྱུད་དུ་ཚུར་སྦྱར་ནས་མྱོང་བ་ཐོན་པ་ཅིག་བྱས་ནས་དེ་ཡི་རྟགས་ཐོན་པ་ཅིག་བྱུང་ན་དེ་ལ་ཆོས་ཟབ་མོ་གསུང་གི་རེད། དེ་ཆོས་རང་རྒྱུད་ལ་སྦྱར་བའི་གི་གྲུབ་འབྲས་རེད་གསུངས་པ་རེད་ཤག་དེ་ལ་བརྟེན་ནས་རྒྱུད་ལ་འཇུག་པ་སྒོམ་དགོས། དེ་ལ་བརྟན་པ་ཐོབ་ན་དེ་ནི་སང་ཉིན་ཤི་བའི་སྐབས་སུ་ལ་རང་དགའ་བ་དང་གཞན་ཀུན་གྱིས་མཆོད་པ་རྣམ་དག་ཟེར་ཏེ། ཨ་ཙི་ད་མཆོད་པ་རྣམ་དག་དེ་འདྲ་ཞིག་བྱུང་ཤག་དེ་གྲོངས་འགྲོ་བའི་སྐབས་སུ་ལ་རྟགས་དེ་འདྲ་ཞིག་འདུག་ད་མཐོང་ཡ་དེ་འདྲ་ཞིག་འདུག་རིང་བསྲེལ་འདུག་ད་འཇའ་ཚོན་འདུག་ད་མེ་ཏོག་གི་ཆར་པ་བབས་སོང་ཟེར་ཡ་མང་པོ་བཤད་དེ། ད་དེ་ཚོ་བྲིས་ཏེ་སྤྱི་བཏང་གི་ད་གཞན་ལ་ཡང་ཐར་པའི་གི་ས་བོན་བསྐྲུན་ཐུབ་ཡ་གི་དེ་འདྲ་ཞིག་ཡོང་གི་རེད། ཕྱག་ཕུལ་ས་མཆོད་པ་ཕུལ་ས་གི་ཡུལ་དུ་ཡོད་པ་ཞིག་ཡོང་གི་རེད། དེ་མིན་ན་སུ་ཞིག་ཤི་སོང་ཨ་ཁ་ཁ་ཟེར་ས་སླེབས་པ་ཡིན་ན་ཕྱི་དྲགས་པ་རེད་གསུངས་པ་རེད། ད་སུ་ཞིག་ཤི་སོང་ཨ་ཁ་ཁ། ཁ་ཤས་ཅིག་ལ་ཡ་གཅིག་ཅིག་བླ་མ་ཆེན་ད་དེ་མི་དེ་ཐབས་སྐྱོ་བ་ལ་ཟེར་ཡ་འདྲ་བོ་ཆགས་སོང་བ་ཡིན་ན་ཡག་པོ་ཡོད་མ་རེད། དེ་ལ་བརྟེན་ནས་ནམ་ཞིག་ཤི་རྒྱུ་ཡིན་པ་ནི་ཤེས་ཀྱང་ཟེར། ད་ང་ཚོ་ཤི་རྒྱུ་ཡིན་པ་ནི་ཧ་གོ་དགོས་པ་རེད། ཡིན་ན་ཡང་རེ་ཞིག་མི་འཆི་སྙམ་པ། ད་ད་ལྟ་ནི་སྙིང་ན་ཚ་ཡ་གང་ཡང་མི་འདུག་དེ་ནས་ཅིག་དོན་སྣོད་དེ་ཚོ་ལ་ཡང་ན་ཚ་ཚབས་ཆེན་པོ་དེ་འདྲ་གང་ཡང་མི་འདུག་ཁྲག་ཤེད་ཡང་སྙོམས་པོ་འདྲ་ཞིག་འདུག་དེ་ནས་སྐྱོན་ཡང་མི་འདུག་ཁ་ལག་ཡང་ཟ་རྒྱུ་ཨོ་ཙི་འདྲ་ཞིག་འདུག་ག་ཚོད་ཟ་ན་ཡང་དཔེ་མི་སྲིད་འགྲོ་གི་འདུག་ནང་ལ་ཡ། ག་ཚོད་ཡིན་འདུག་དཀའ་ངལ་ཞེ་དྲག་མི་འདུག་བསམ་པ་འདྲ་བོ། ད་གནས་སྐབས་ཅིག་ཏུ་ཕལ་ཆེར་ཤི་མི་ཡོང་བསམ་བསམ་འདྲ་བོ། འོ་དེ་འདྲ་བསམ་རྒྱུ་ཡོད་མ་རེད་གསུང་བ་རེད་འདུག་བ། ནམ་ཞིག་ཤི་རྒྱུ་ཡིན་པ་ཤེས་ཀྱང་རེ་ཞིག་མི་འཆི་སྙམ་པ། ནམ་ཤི་ཆ་མེད་ཁོང་ཡང་བརྟན་པ་མ་ཐོབ་ཟེར། དེ་ནས་དྭགས་པོ་རིན་པོ་ཆེ་གསུང་ལ་སོགས་པ་བཀའ་གདམས་པའི་བླ་མ་གོང་མའི་གསུང་དེ་ཚོ་ཡང་སྐྱོར་བྱས། འཆི་བ་ངེས་པ་ཡོད་མ་རེད་ཟེར་ལབ་རྒྱུ་ལབ་བསྡད་པ་བྱས། ཡིན་ན་ཡང་ང་རང་སྡོད་ཡག་གི་གྲ་སྒྲིག་ཤ་སྟག་བྱས་ནས་འོ་དེ་འདྲ་བྱས་བསྡད་པ་ཡིན་ན་དེ་ཡང་ཆོས་ལ་བརྟན་པ་མ་ཐོབ་པའི་གི་སྐྱོན་རེད་གསུང་བ་རེད། ད་རྐྱེན་ངན་རེ་དང་འཕྲད་པའི་དུས་ལ་འཇིག་རྟེན་གྱི་སྣང་བས་བློ་ཁྲིད་ནས་ཆོས་མཁར་དུ་སྐྱོད་པར་བྱེད་པ་ཚོ། ད་བཟོད་པ་སྒོམ་ཡིན་ཟེར་ག་བྱས། དེ་ནས་རྐྱེན་ངན་པ་ཅིག་འཕྲད་ཡོང་དུས་བཟོད་པ་བརླག་ཚར་བ་རེད། ཁོང་ཁྲོའི་དབང་དུ་འགྲོ་བ་རེད། དེ་འདྲ་རེད་དོ། དེ་ཡིན་དུས་ཆོས་པ་རྣམ་དག་ཟེར་ཡ་དེ་ཁོ་རྐྱེན་བཟང་པོ་ངན་པ་གང་བྱུང་ན་ཡང་འགྱུར་བཅོས་འགྲོ་མ་ཐུབ་པ་སེམས་བརྟན་པོ་ཅིག་ཡོང་ཐུབ་པ་ཡིན་ན་དེ་ཆོས་པ་རྣམ་དག་ཟེར་ལབ་པ་རེད་དོ། དེ་འདྲ་ཡིན་དུས་ཙམ་པ་ཆོས་པ་རྣམ་དག་མ་ཡིན་པའི་རྒྱུ་མཚན་དེ་ཆོས་པ་ཡིན་ཟེར་ལབ། ཡིན་ན་ཡང་རྐྱེན་ངན་པ་ཅིག་འཕྲད་ཡོང་དུས་སེམས་དེ་ཚགས་སུ་ཚུད་མ་ཐུབ། སེམས་དེ་རང་དབང་དུ་འདུ་མ་ཐུབ་པ་གཞན་དབང་དུ་སོང་པ་ཡིན་ན་དེ་ནས་དེ་ལ་བརྟེན་ནས་འཇིག་རྟེན་གྱི་སྣང་བས་བློ་ཁྲིད་པ་རེད་གསུང་བ་རེད། དེ་ལ་བརྟེན་ནས་དེ་ཚོ་ལ་སྙིང་མེད་པ་རེད་ཤག་དེ་སྔ་ཚེ་ཡི་ཕྱེད་ལྷག་ཙམ་ཟད་པ་རེད། ད་འཆི་བདག་འདི་སྒོ་དྲུང་དུ་སླེབས་པ་འདྲ་པོ་ཆགས་ཚར་འདུག་དེ་ཡིན་དུས་ད་ཟས་ནོར་ལྟོ་གོས་མིང་སྙན་གྲགས་ཐོབ་མངའ་ཐང་ལ་སོགས་པ་དེ་ཚོ་འདྲ་ལ་སྙིང་པོ་ཡོད་མ་རེད་བསམ་ནས་བློས་བཏང་དགོས་རེད་གསུང་བ་རེད། ད་ཚེ་འདི་བློས་བཏང་དགོས་རེད་བསམ་ནས་བློས་བཏང་ཟེར་བའི་སྐབས་སུ་ལ་བྲོས་སོང་བའི་སྐད་ཆ་གཅིག་པུ་མ་ཡིན་པ་ད་ནི་ཞེན་པ་གཏིང་ནས་ལོག་པ་ཞིག་དགོས་ཀྱི་རེད་ད། འཁྲུལ་སྣང་འཇིག་རྟེན་གྱི་བྱ་བ་ལ་ཞེན་པ་ལོག་པར་བྱིན་གྱིས་རློབས། ད་གསུངས་པ་ནང་བཞིན་གྱི་འཁྲུལ་སྣང་འཇིག་རྟེན་གྱི་བྱ་བ་རེད། ད་དེ་ལ་ཞེན་པ་ལོག་དགོས་རེད། སྐྱུག་བྲོ་དགོས་རེད། དེ་ལ་སྙིང་པོ་ཡོད་མ་རེད་ཟེར་བསམ་དགོས་པ་རེད་ཟེར། ད་དེ་འདྲ་ཅིག་བསམ་གྱི་ཡིན་ན་དེ་ལ་དེ་ནི་རང་གི་ལུས་ངག་ཡིད་གསུམ་དགེ་བ་གང་དང་གང་བསྒྲུབས་པ་དེ་ཆོས་དེ་གི་ནང་ལ་ཆོས་རྣམ་དག་གི་ནང་ལ་འགྲོ་ཐུབ་ཀྱི་རེད་གསུངས་པ་རེད་འདུག་ལུས་ངག་ཡིད་གསུམ་ཆོས་ཀྱི་སྲང་ལ་བསྒྱུར། གཞན་དག་གསོད་ལ་འདུག་པ་དང་། སྔ་ཕྱི་ཕྱི་བཞིན་བློ་ལ་བཀྲམ་པ་རྣམས་ལ། འདི་དག་སྙིང་ལ་ཅི་དྲན། འཆི་བ་ལ་མི་འཇིགས་པ་ཨ་ཙམ་ཨང་སྙམ་པའི་བློ་ཐུང་འབུད་པ། ད་བློ་སྣ་ཐུང་ཐུང་དགོས་ཀྱི་རེད་གསུངས་པ་རེད། བློ་སྣ་ཐུང་ཐུང་ཟེར་ཡ་དེ་ད་ངས་ལོ་གཞུག་མ་འཆར་གཞི་འདི་འདྲ་ཞིག་བཏིང་། ལོ་དེའི་གཞུག་མ་དེ་ལ་ཡང་འཆར་གཞི་འདི་འདྲ་ཞིག་བྱས། ལོ་10་གི་རྒྱབ་ལ་ཡང་འདི་འདྲ་བྱས་སོང་ན་དེ་འདྲ་ཡིན་ན་ཆོས་རྣམ་དག་མ་ཡོང་བའི་རྟགས་རེད། མི་རྟག་པ་སེམས་རྒྱུད་ལ་མ་འདྲེས་པའི་རྟགས་ཡིན་པ་རེད། མི་རྟག་པ་སེམས་རྒྱུད་ལ་འདྲེས་ཡོང་དུས་ཨའོ་ད་དོ་དགོང་ཚ་ཤི་ཡོང་ཡ་ངེས་པ་ཡོད་མ་རེད་བསམ་པ་འདྲ་པོ་ཅིག་གིས། ཤི་སོང་ན་ཡང་བྱེད་ཡ་ཡོད་མ་རེད། ཆོས་ཐམས་ཅད་མི་རྟག་པ་རེད་བསམ་པ་འདྲ་པོ། སྔོན་མ་བཀའ་གདམས་པ་དགེ་བའི་བཤེས་གཉེན་གོང་མ་ཐམས་ཅད་ཕྱི་དྲོ་གཟིམ་ཡོང་པའི་སྐབས་སུ་ལ་ཞལ་ལྕེ་དང་སྣོད་ལ་སོགས་པ་ཐམས་ཅད་དེ་ཁ་སྦུབ། འོ་དེ་འདྲ་བྱས་ནས་མི་རྟག་པའི་འདུ་ཤེས་ཐོག་ནས་ད་སང་ཉིན་སྔ་དྲོ་ཡར་ལངས་རྒྱུ་ཡོད་མེད་ཤེས་ཀྱི་མ་རེད། ཚེ་ནི་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་འགག་འགྲོ་གི་ཡོད་པ་རེད། ད་ནི་མི་རྟག་པ་ཡིན་དུས་ད་སྲོག་ལ་ཆུ་ཡི་ཆུ་བུར་འདྲ་པོ་དང་རླུང་གསེབ་ཀྱི་མར་མེ་ལྟ་བུ་ཡིན་དུས་ངེས་པ་ཡོད་མ་རེད་བསམ་བྱས་ནས་ཞལ་ལྕེ་དང་སྣོད་དེ་ཚོ་དེ་མར་ཁ་སྦུབ། ད་སང་ཉིན་སྔ་དྲོ་ཡར་བཞེངས་ཡོང་དུས་ཙམ་པ་ལ་ད་དེ་རིང་ཤི་མི་འདུག་ད་གསོན་པོ་བསྡད་ཡ་དེ་ཡང་བླ་མ་གོང་མའི་གི་ཐུགས་རྗེ་རེད། ང་རང་ཡང་དངོས་གནས་བཟང་པོ་བསགས་པའི་གི་འབྲས་བུ་རེད་ཤག་ད་དེ་རིང་ཙམ་མ་ཤི་བ་དེ་ཡང་ཆོས་སྒྲུབ་པའི་གོ་སྐབས་བྱུང་བ་རེད། ང་རང་ལ་ཡང་ཕན་ཐོགས་པ། ཕྱི་མའི་ལམ་རྒྱགས། ཚེ་ཕྱི་མ་ལ་ཡང་ཕན་ཐོགས་པ་ཅིག་སེམས་ཅན་ཐམས་ཅད་ལ་ཡང་དེ་ཡི་ཐོག་ནས་དངོས་དང་བརྒྱུད་ནས་ད་ནི་ཅིག་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བགྲོད་ཐུབ་ཡ་ཅིག་གི་ཆོས་སྒྲུབ་ཡ་ཡོད་པའི་གི་གོ་སྐབས་ད་རིང་བྱུང་བ་དེ་ཡང་ད་སྐལ་བ་བཟང་པོ་རེད་བསམ་ནས། ད་ནི་ཅིག་དེ་ལ་ཡང་ཐུགས་སྤྲོ་བ་དང་བཅས་པའི་ཐོག་ནས་ད་ནི་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཉམས་ལེན་གནང་གི་ཡོད་ཟེར་ཡ་ཅིག་བཀའ་གདམས་བླ་མ་གོང་མ་ཐམས་ཅད་རྣམ་ཐར་དེ་འདྲ་འདུག་བ། དེ་འདྲའི་ནང་བཞིན་བྱས་ནས་ད་ང་རང་ཚོ་ཡང་ཆོས་ཉམས་ལེན་བྱེད་པའི་སྐབས་སུ་བློ་སྣ་ཐུང་ཐུང་བྱེད་དགོས་རེད། ད་སང་བྱེད་གནངས་བྱེད་ཀྱི་ནང་ལ་ཡ་ཅིག་བྱ་བ་མང་པོ་ཅིག་ད་ནི་འཆར་གཞི་བརྩམས། ལས་ཀ་འདི་འདྲ་བྱེད་ཀྱི་ཡིན་ཟེར་ནས་མང་པོ་ཅིག་བརྩམས་བཞག་པ་ཡིན་ན་དེ་སང་ཉིན་འགྲུབ་ཡ་ཁག་པོ་རེད། དེ་འདྲ་ཡིན་དུས་བློ་སྣ་ཐུང་ཙམ་བྱེད་ཀྱི་ཡིན་ན་དེ་ནི་ཅིག་གི་བློ་དེ་ཆོས་ཡུལ་ནང་ལ་ཡང་འགྲོ་ཐུབ་ཡ་ལ་ཡང་ནུས་པ་དང་ཕན་ཐོགས་དེ་བས་ཀྱང་དེ་བས་ཆེ་བ་ཡོད་མ་རེད། དེ་འདྲ་ཡིན་དུས་དུས་རྟག་ཏུ་མི་རྟག་པའི་འདུ་ཤེས་སྐྱེ་དགོས་རེད། འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་དང་། རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་ཡི་རྗེས་མཆོག་ཏུ་གྱུར་པ་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་པ་ལྟར་དུ་ང་རང་ཚོ་ཆོས་པ་ཐམས་ཅད་ཀྱིས་ཡང་ཐེག་པ་ཆེན་པོ་ད་ལྟ་ཞོག་ཐེག་པ་ཐུན་མོང་དབང་དུ་བཤད་པ་ཡིན་ན་ཡང་ཆོས་རྣམ་པར་དག་པ་ལ་འགྲོ་མ་འགྲོ་དེ་མི་རྟག་པ་ལ་བརྟེན་ནས་འགྲོ་གི་ཡོད་པ་རེད། མི་རྟག་པ་ལ་ཚགས་སུ་ཚུད་པ། མི་རྟག་པ་ལ་ཡང་འགྲོགས་ཚུད་པ་ཅིག་བྱུང་བ་ཡིན་ན་དེ་ནས་ཆོས་ཀྱི་གནད་དེ་མ་འཆུག་པར་རྩ་བ་ཚུགས་ཐུབ་པ་བྱུང་བ་རེད་གསུང་བ་རེད་ཤག་ལགས་སོ། དེ་ནི་དེ་བ་ཞུ་ཡིན།